ཨོ་ཀླུ་མཁར་ཚང་གི་ཚོགས་གཙོ་གཙོ་བྱས་ཚོགས་མི་ཡོངས་ལ། ཨ་ནི། བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ཨ་ནི་གཟའ་པ་སངས་གི་ལས་རིམ་འདི་མུ་མཐུད་དུ་འགྲོ་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡག་གི་རྒྱའི་ཡིག་ཚང་15་བ་དེ། མིང་ང་ནི། ད་གནའ་དེང་རྒྱལ་ཁམས་ལོ་རྒྱུས་ཟེར་ཡ། ད་གནའ་སྔ་མོ་དང་ད་ལྟ་གི་ད་དེང་རབས་གི་ཟེར་གྱི། ཅེས་རྒྱལ་ཁམས་ལོ་རྒྱུས་བརྗོད་པ་ཟེར། ད་རྒྱལ་ཆིང་རྒྱལ་ཁབ་གི་ཨ་ནི་རྩོམ་པ་པོ་ད་མཚོན་ན་ཁོ་རང་ཆིང་གི་དུས་སྐབས། ཆིང་རྒྱལ་རབས་དུས་སྐབས་ཡིན་པ་ཅིག་རྩོམ་པ་པོ་ནི་ཝང་ཙི་ཡིན་ཟེར། ད་ཁོ་རང་གི་འདི་གནའ་དེང་རྒྱལ་ཁམས་ལོ་རྒྱུས་བརྗོད་པ་ཟེར་ཡ་གི་འདི་ལ་ནི་ད་ཅིག་ག་རེ་ཟེར་དགོས་རེད། བསྡོམས་པས་བམ་པོ་22་ཡོད་པ་དང་། ཨ་ནི་ཁོ་རང་ད་ཆིང་རྒྱལ་རབས་ཀྱི་གོང་མ་ཀོང་ཤིས་ཁྲི་ལོ་གསུམ་པ། 1877། ཡང་ན་ད་ཕྱི་ལོ་1805། ད་འདིའི་བར་རོ་ཅིག་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཁོ་དེབ་འདི་པར་སྐྲུན་བྱེད་རྒྱུ་དེ་འདྲ་ཅིག་རེད། དེ་འདིའི་སྒང་ལ། ད་དེབ་འདི་ལྟ་བུ་མཚོན་ན་ཨ་ནི་ད་ལྟ་ད་མཛོད་ཆེན་བཞི་ལྡན་མ་ཟེར་ཡ་ངོ་མ་ཡིག་ཚང་སྐད་གྲགས་ཅན་ཅིག་ཡོད་ཡ། དེའི་གི་ནང་ལོགས་ལ་མ་བསྡུས་པ་གི་ཨ་ནི་ག་རེ་ཟེར་དགོས་རེད། དེབ་ཚད་ལྡན་སྐད་གྲགས་ཅན་དེ་ཚོ་ཡང་རྗེས་སུ་ཨ་ནི་ལོགས་སུ་ད་མཛོད་ཆེན་བཞི་ལྡན་མ་གི་ནང་ལོགས་ལ་མ་བསྡུས་པའི་དཔེ་ཚོགས་ཟེར་ཡ་དེ་འདྲ་ཅིག་པར་སྐྲུན་བྱས་རེད། ཨ་ནི་དེའི་ནང་བསྡུས་ཡོད་ཡ་དེ་འདྲ་གི་ཡིག་ཚང་ཅིག་རེད། ད་དེའི་སྐོར་ལ་ཨ་ནི་ད་རྒྱ་ནག་གི་པའེ་ཏུའུ་ནང་ལོགས་ལ་ཨ་ནི་ངོ་སྤྲོད་ག་འདྲ་བྱས་འདུག་ཟེར་ན། ད་མཛོད་ཆེན་བཞི་ལྡན་མ་ནང་ལོགས་ལ་མ་བསྡུས་པའི་དཔེ་ཚོགས་ཟེར་ཡ་གི་དེབ་དེ། དཔེ་ཚོགས་དེ་ལྟ་བུ་མཚོན་ན། གཙོ་བོ་དེ་ད་དུས་རབས་20་ཐམ་པ་གི་མཇུག་ཙམ་ལ་ནི་ད་རྒྱལ་ཁབ་རིམ་པའི་མཁས་པ་ཆེན་པོ་ཨ་ནི་30་ཐམ་པ་གི་ཨ་ནི་ད་བརྩོན་འགྲུས་ཆེ། ཨ་ནི་ད་མཁས་པ་དེ་ཚོ་ད་མཁས་པ་ཆེན་པོ་ཟེར་ཡ་གི་དེ་འདྲ་གོ་གནས་ཡོད་མཁན། ལྷག་པར་དུ་ད་ཅིག་རྒྱ་གི་ཡིག་ཆ་དང་རྒྱ་གི་ལོ་རྒྱུས་ལ་སོགས་པ་མཁས་པ་ཆེན་པོ་དེ་འདྲ་གི་ད་མྱི་30་ཐམ་པ་གི་ཨ་ནི་བརྩོན་འགྲུས་བྱེད་རྒྱུ། ཨ་ནི་བརྩོན་འགྲུས་བྱེད་ཡ་དེ་ཡང་ད་ངོ་མ་མཛོད་ཆེན་བཞི་ལྡན་མ་ཟེར་ཡ་གི་ཡིག་ཚང་དེ་ངོ་སྤྲོད་བྱེད་ཡ་བྱེད་དུས་སྐབས་སུ་འགྲོ་ཚར་རེད། ད་སྐབས་དེའི་བར་དེ་ད་མཛོད་ཆེན་བཞི་ལྡན་མ་ནང་ལོགས་ལ་མ་བསྡུས་པའི་ད་དཔེ་ཚོགས་དང་ཡིག་ཚང་དང་། ད་ག་ནང་བཞིན་ད་མཛོད་ཆེན་བཞི་ལྡན་མ་པར་སྐྲུན་བྱེད་རྒྱུ་གི་རྗེས་ནས་ཡང་དེབ་མང་པོ་ཅིག་ཐོན་ཡོད་དུས་སྒང་ལ། ད་དེ་ཚོ་ཕྱོགས་བསྒྲིགས་བྱས་ནས་ཨ་ནི་དེ་ལ་དཀར་ཆག་ལ་སོགས་པ་གོ་སྒྲིག་བྱས་ནས་ཨ་ནི་དེ་འདྲ་དེ་རྒྱུ་གི་ཨ་ནི་དེབ་ཅིག་ཡིན་པ། ད་དེ་ག་རེ་ཅི་རེད། ཨ་ནི་མཛོད་ཆེན་བཞི་ལྡན་མ་ནང་ལོགས་ལ་མ་བསྡུས་པའི་ཨ་ནི་དཔེ་ཚོགས་དེ་འདྲ་སྒྲིག་དགོས་པ་རེད་བྱུང་བ་ཡིན་ན། བྱུང་བ་རེད་ཟེར་ན། ད་དེ་ཆན་ལུང་གི་ད་ལྟ་གི་མཛོད་ཆེན་བཞི་ལྡན་མ་དུས་སྐབས་སུ་སྒྲིག་དུས་སྒང་ལ་ད། སྐབས་དེའི་གི་ད་མཁས་པ་ཚོ་གི་ཕྱོགས་སྒྲིག་བྱེད་དུས་སྒང་ལ་མ་མཐོང་བ་ཡ་གི་དེབ་ཡིག་ཚང་དང་ཡིག་ཆ་དང་། ད་ག་ནང་བཞིན་ད་མཛོད་ཆེན་བཞི་ལྡན་མ་པར་སྐྲུན་བྱེད་རྒྱུ་གི་རྗེས་ནས་ཡང་དེབ་མང་པོ་ཅིག་ཐོན་ཡོད་ཙང་། ད་དེ་ཚོ་ཡང་བསྐྱར་ཕྱོགས་སྒྲིག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ད་ལྟ་གི་ད་མཛོད་ཆེན་བཞི་ལྡན་མ་ནང་ལོགས་ལ་མ་བསྡུས་པའི་དཔེ་ཚོགས་ཟེར་ཡ་གི་ཡང་དེ་འདྲ་གི་ཡིག་ཚང་ཆེན་པོ་ཅིག་བསྒྲིགས་ཡོད། ད་དེའི་ནང་ལོགས་ལ་ཕལ་ཆེར་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ལྟ་བར་དུ་ཡོད་ཡ་གི་ད་གནའ་གི་ཅིག་བརྩམས་ཆོས་ཡག་ཤོས་ཡག་པོ་དེ་ཚོ་ད་ཚད་ལྡན་དེ་ཚོ་མ་བསྡུས་ཡ་ཅིག་ཡོད་མ་རེད་ཟེར་དེ་འདྲ་བཤད་གི་འདུག་ད་དེའི་སྒང་ལ་ད་ད་ལྟ་གི་མཛོད་ཆེན་བཞི་ལྡན་མ་ནང་ལོགས་ལ་མ་བསྡུས་པའི་ཨ་ནི་ད་དཀར་ཆག་རིགས་ཕྱེ་ནས་ཨ་ནི་དཔེ་ཚོགས་སྒྲིག་རྒྱུ་འདི་ལྟ་བུ་མཚོན་ན། ད་འདིའི་དང་ཁ་སང་དེ་རིང་ཅིག་ཡིག་ཆ་དང་ཡང་ན་དཀར་ཆག་རིག་པ་ལ་སོགས་པ་སྒང་ནས་ཨ་ནི་ད་ཡིག་ཚང་དེ་ལྟ་བུ་མཚོན་ན་ཧང་སང་ཡག་གོ་གནས་ཆེན་པོ་ཡོད་ཡ། དེ་འདྲ་ཡིན་པ་མ་ཚད་ཨ་ནི་ད་རྗེས་ནས་ཨ་ནི་པེ་ཅིན་པར་སྐྲུན་ཁང་གིས་ཡང་བསྐྱར་དུ་ཨ་ནི་པར་སྐྲུན་བྱེད་རྒྱུ་དེ་འདྲ། ད་ད་ལྟ་གི་མཛོད་ཆེན་བཞི་ལྡན་མ་གི་ནང་མ་བསྡུས་པའི་ད་དཔེ་ཚོགས་གི་དཀར་ཆག་ཟེར་ཡ་འདི་ལྟ་བུ་མཚོན་ན་འདིའི་ནང་ལོགས་ལ་ཨ་ནི་ད་དེབ་ཡིག་ཚང་མ་འདྲ་ཡ་2000་ཐམ་པ་བསྡུས་ཡོད་ཡ་དང་། ད་དེའི་གི་དཀར་ཆག་ལྟར་ན་ཨ་ནི་ལོ་རྒྱུས་གི་སྡེ་ཚན་དེའི་ནང་ལོགས་ལ་ཨ་ནི་རྒྱལ་ཁམས་ལོ་རྒྱུས་ཟེར་ཡ་རིགས་དང་། དེ་ཚོ་ཡོད་ཡ་དེ་ད་དཀར་ཆག་གི་ནང་ལོགས་ལ་ཡོད་ཡ་དེ་འདྲ་རེད་ཟེར། དེའི་ནང་ལོགས་ལ་ད་དཔེ་ཚོགས་འདིའི་ནང་ལོགས་ལ་རྒྱ་ནག་གི་ད་རྒྱལ་ཁམས་ལོ་རྒྱུས་ཟེར། ད་རྒྱལ་ཁབ་གི་ཨ་ནི་རྒྱལ་ཁམས་དེ་ངོ་སྤྲོད་བྱེད་ཡ་གི་ད་དེའི་དཔེ་དེབ་ད་ནང་ང་གཅིག་བཀོད་ཡོད་ཡ་དེ་བྲིས་ཡོད་ཡ་དེ་ད་ད་རེས་ངོ་སྤྲོད་བྱེད་ཡ་གི་ད་གནའ་དེང་གི་ཅིག་རྒྱལ་ཁམས་ལོ་རྒྱུས་བརྗོད་པ་ཟེར་ཡ་གི་ད་དེབ་དེའི་ནང་ལོགས་ལ་བྲིས་ཡོད་རེད། དེ་མ་ཟད་ད་དེ་རིང་ངོ་སྤྲོད་བྱེད་བཞིན་པའི་དེབ་ཟེར་དགོས་རེད། ད་ཡིག་ཚང་དེ་ད་གནའ་དེང་གི་རྒྱལ་ཁམས་ལོ་རྒྱུས་བརྗོད་པ་ཟེར་ཡ་གི་དེབ་འདི་ལྟ་བུ་མཚོན་ན་ད་རྒྱ་ནག་མི་སེར་རྒྱལ་ཁབ་ཡིན་ན་འདྲ། རྒྱ་ནག་དམར་ཤོག་གི་མཁས་པ། ད་ག་ནང་བཞིན་ཅིག་རིག་གཞུང་ཞིབ་འཇུག་གི་མི་སྣ་དང་། ད་ག་ནང་བཞིན་སྲིད་འཛིན་མི་སྣ་ལ་སོགས་པ་ད་ཚང་མ་གི་ཨ་ནི་ཡོངས་གྲགས་ཀྱི་ཁས་ལེན་པའི་ད་ཆིན་རྒྱལ་རབས་སྐབས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་ཡིག་ཆ་གལ་ཆེན་པོ་ཅིག་ཡིན་པ། ཚད་གཞི་འཛིན་ས་ཅིག་ཡིན་པ། དེ་འདྲ་ཅིག་ཡིན། ལྷག་པར་དུ་ད་རྒྱལ་ཁམས་ལོ་རྒྱུས་སྐོར་ལ་ཨ་ནི་འདི་ཞེ་པོ་ཚད་གཞི་འཛིན་ཡ་དེ་འདྲ་གི་ཡིག་ཚང་ཅིག་ཡིན་ཟེར་དེ་འདྲ་ངོ་སྤྲོད་བྱས་འདུག་དེ་ནས་གང་ལ་ད་དེབ་འདི་ད་ཅིག་པར་སྐྲུན་བྱེད་ཡ་ཟེར་ན་འདྲ། ད་དེབ་སུ་གྲུབ་པ་ལ་ཨ་ནི་ཇ་ཆིང་ད་རྒྱལ་རབས་19པའི་འགོ་ཚུན་ནས་ཨ་ནི་ད་མན་ཇུ་གོང་མ་ཇ་ཆིང་གི་དུས་སྐབས་སུ་རེད། ཡིན་ན་ར་ད་1997གི་ལོ་པེ་ཅིན་དཔེ་སྐྲུན་ཁང་གིས་འདི་ད་པར་བླངས་ནས་ཨ་ནི་པར་སྐྲུན་བྱས་འདུག་པར་སྐྲུན་བྱེད་ཡ་དེ་ཡང་ཆིང་གི་སྐབས་ཀྱི་གོང་མ་ཀོང་ཞི་ཁྲི་ལོ་གསུམ་པ་1877གི་ལོ་གི་སྐྱེས་མ། བསྐྱར་དུ་བརྐོས་རྒྱུ་གི་སྐྱེས་མ་དེ་ལ་དེ་ཚད་གཞི་བཟུང་ནས་ཨ་ནི་དེ་པར་བླངས་ནས་ཨ་ནི་པར་སྐྲུན་བྱས་འདུག་ད་ཡང་བསྐྱར་པར་སྐྲུན་བྱེད་རྒྱུ་གི་ད་པར་སྐྲུན་བྱེད་རྒྱུ་གི་འདི་ལྟ་བུ་མཚོན་ན་ཁོ་རང་རྩོམ་པ་པོ་ཝང་ཙི་ཡིན་གི་ཚ་བོ་ཝང་ཐིན་ཧྥུན་ཟེར་ཡ་དེ་གི་ཨ་ནི་ཀོང་ཞི་ཁྲི་ལོ་གསུམ་པ་གི་སྐབས་སུ་བསྐྱར་དུ་པར་སྐྲུན་བྱེད་རྒྱུ་གི་འདི་ལ་ཨ་ནི་ཡང་གླེང་བརྗོད་ཡང་བྱས་འདུག་ཟེར། ད་དེ་འདྲའི་ངང་ལ་འདི་ནས་ད་ལྟ་གི་ད་ལུང་འདྲེན་བྱེད་ཡ་དེ་དེབ་འདིའི་ནང་ལོགས་ཀྱི་བརྗོད་བྱ་ལུང་འདྲེན་བྱེད་ཡ་དེ་ད་ལུང་འདྲེན་10པ་དེ་རེད། ད་འདིའི་གི་ལུང་འདྲེན་10པ་འདི་ཡོང་ཁུངས་དེ་ད་ཡིག་ཚང་དེ་ད་ལྟ་མཛོད་ཆེན་བཞི་ལྡན་མ་གི་ནང་ལོགས་ལ་མ་བཏུས་པའི་དཔེ་ཚོགས་ཀྱི་པར་གཞི་ཅན་གྱི་ནང་ལོགས་ལ་ཨ་ནི་ཁོ་རང་གི་མགོ་ལ་གླེང་བརྗོད་ཅིག་བྲིས་ཡོད་ཡ། དེ་རེད། ད་དེའི་ཤོག་གྲངས་24སྒང་ལ་ཡོད་རྒྱུ་བྱས། ཡོད་རྒྱུ་བྱས། ད་འདིའི་ནང་ན་ཆི་ཟིག་བཤད་ཡོད་གི་ཟེར་ན། ད་གནམ་འོག་གཅིག་གྱུར་གྱིས་བཏང་བ་རེད། གནའ་ནས་ད་བར་དུ་ད་རྒྱལ་ཁམས་ཀྱི་མངའ་ཁོངས་དེ་འདི་འདྲ་ཆེན་པོ་ཅིག་བྱུང་མྱོང་ཡོད་པ་མ་རེད། ད་གལ་ཏེ་ཅིག་མིའི་གི་གཟུགས་པོ་ལ་དཔེ་བཞག་ནས་ཨ་ནི་ས་ཆ་དེ་ཚོ་བརྗོད་ཡ་ཡིན་ན། ངོ་སྤྲོད་བྱེད་ཡ་ཡིན་ན། ད་དཔེར་ན་མགོ་དེ་པེ་ཅིན་དང་ཧྲེན་དབྱང་རེད། དེ་ནས་ཡན་ལག་དེ་ཚོ་གཟུགས་པོའི་ཡན་ལག་དེ་ཚོ་ད་དཔེར་ན་ཧི་པེ་དང་ཧྲན་ཏུང་དང་ཀུའེ་ཀྲུའུ་ལ་སོགས་པ་རེད། ད་རྦད་དེ་ཤ་ཁྲག་གིས་གྲུབ་པའི་འགྲོ་བ་མིའི་རིགས་ཚང་མ་ང་ཚོའི་གོང་མའི་གི་ཨ་ནི་མངའ་ཁོངས་ན་ཡོད་ཡ་གི་འབངས་མི་སེར་རེད། དེའི་ནང་ལོགས་ལ་ཨ་ནི་ཁྲའོ་ཞན། ཀོ་རི་ཡ་དང་ཧྥི་ལི་པིན། ཧོ་ལན། ཨ་ནི་ཞི་ཡང་ད་ནུབ་གླིང་གི་ཨ་ནི་རྒྱལ་ཁབ་དེ་ཚོ་ཚང་མ་ཚུད་པ་ཡོད་ཟེར་དེ་འདྲ་ཅིག་བྲིས་འདུག་དེ་ནས་ལུང་འདྲེན་11པ་དེ་དེབ་འདིའི་གི་ད་དེབ་འདི་དེ་གི་པར་གཞི་དེ་ཨ་ནི་མཛོད་ཆེན་བཞི་ལྡན་མའི་ནང་ལོགས་ལ་མ་བཏུས་པའི་དཔེ་ཚོགས་པར་སྐྲུན་བྱེད་རྒྱུ་དེ་གི་པར་གཞི་རེད། དེ་གི་ད་དེབ་འདིའི་གི་མགོ་དེ་ལ་ཨ་ནི་ད་དེབ་འདིའི་སྒྲིག་སྟངས་ཟེར་ཡ་ཧྥན་ལི་ཟེར་ཡ་ཅིག་ཡོད། དེའི་ནང་ལོགས་ཀྱི་བརྗོད་བྱ་རེད། ཨ་ནི་ཤོག་གྲངས་40ཐམ་པ་ནང་ལ་ཡོད་རྒྱུ། ད་དེ་ལ་དང་པོ་དེ་ཟེར་ད་ཁོ་བཤད་ཡ་ལ། ད་ཅིན་ཧྲི་པེ་ཅིན་དེ་ཨ་ནི་ད་གཙོ་བོ་དང་མགོ་ལྟ་བུ་ད་གལ་ཆེ་གཙོ་བོ་དེ་རེད། དེ་ནས་ད་ཧྲེན་ཅིན་ལ་སོགས་པ་ད་དེ་ནས་མ་ད་ཅིག་ག་རེ་ཟེར་རེད། ད་ཀྲི་ལི་ཟེར་ཡ་ཧྲན་ཏུང་ད་ཧྲན་ཏུང་ཧྲན་ཞི་ཧི་ནན་ཅང་སུའུ་ཨན་ཧུའེ་ཅང་ཞི་ཧྥུ་ཅན་ཀྲེ་ཅང་ཧུ་པེ་ཧུ་ནན་ཧྲན་ཞི་ཀན་སུའུ་སི་ཁྲོན་ཀོང་ཏུང་ཀོང་ཞི་ཡུན་ནན་ཀུའེ་ཀྲུའུ། འོ་ད་འདིའི་རིམ་པ་ལྟར་ཡང་འདི་འདྲ་ཅིག་བསྒྲིགས་ཡོད། ད་ཁོ་དེབ་ཀྱི་སྒྲིག་སྟངས་དེ་འདི་འདྲ་ཡིན། དེ་མ་ཚད་ཁོ་རང་གིས་ད་ལྟ་གི་སྒྲིག་སྟངས་དེ་ འདི་གོ་རིམ་སྒྲིག་སྟངས་དེ་ས་ཆ་སོ་སོ་གི་བང་སྒྲིག་སྟངས་དེ་ཨ་ནི། ད་ཆིང་གི་གཅིག་གྱུར་ལོ་རྒྱུས་ཟེར་ཡ་དང་ཆིང་གི་ཁྲིམས་སྲོལ་ཟེར་ཡ་གི་དེ་ཚོ་དང་དེ་ཚོ་གི་སྒྲིག་སྟངས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་གཞི་བཟུང་བ་དང་ཡང་ན་དེ་བརྩི་བཀུར་བྱས་ནས་ད་དེ་ལྟར་ཨ་ནི་སྒྲིག་པ་ཡིན་ཟེར་དེ་འདྲ་ཅིག་བཀོད་འདུག་ད་དེ་ལུང་འདྲེན་རེད། ལུང་འདྲེན་11པ་དེ། ད་འདི་ལ་ཨ་ནི་རེའུ་མིག་ཅིག་བཀོད། དེབ་འདི་ན་རེའུ་མིག་ཅིག་བཀོད། རེའུ་མིག་3.2ཨི་ཟེར་ཡ་འདི། ད་གནའ་དེང་རྒྱལ་ཁམས་ལོ་རྒྱུས་བརྗོད་པ་ཟེར་ཡ་གི་དེབ་འདི་གི་ད་བརྗོད་བྱ་དེ་དཀར་ཆག་དེ་མར་བང་བསྒྲིགས་ནས་ཨ་ནི། བང་བསྒྲིགས་ནས་ཨ་ནི་ས་ཆ་རེ་རེ་བྲིས་དུས་སྒང་ལ་ཨ་ནི་ད་ཅིག་ས་ཆ་ངོ་སྤྲོད་བྱེད་དུས་སྒང་ལ། ཨ་ནི་ས་ཆ་རེ་རེ་གི་ཅིག་ངོ་སྤྲོད་བྱེད་ཡ་གི་ད་བརྗོད་བྱ་དེ་ཤོག་གྲངས་ག་ཚད་ཅིག་ཟིན་ཡོད་ཡ་ལ་སོགས་པ། ཨ་ནི་དེ་ངོ་སྤྲོད་བྱས་ཡོད་རེད། ད་དཔེར་ན་འདི་ནང་ནས་དཔེ་ཅིག་བཞག་ཡིན་ན། ཨ་ནི་ད་བམ་པོ་དང་པོ་བམ་པོ་མགོ་གི་དང་པོ་དེ་ཨ་ནི་ཅིན་ཧྲི་རེད། ཅིན་ཧྲི་ཁྲིན་ཧྲི་ཟེར་ཡ་དེ་རེད། ད་ཅིན་ཧྲི་པེ་ཅིང་གི་སྐོར་ངོ་སྤྲོད་བྱས་དུས་སྒང་ལ་ཨ་ནི་དེ་ལ་བམ་པོ་ད་ཤོག་གྲངས། ཤོག་ངོས་ཤོག་ལྷེ་ཟེར་དགོས་78ཡོད་པ། དེ་ནས་གཉིས་པ་དེ་ལྟ་བུ་མཚོན་ན་ཅིན་ཧྲི་ཡིན་པ་བཅས་ཨ་ནི་དེ་ལ་ཤོག་གྲངས་ཤོག་ངོས་72ཡོད་པ། ད་གང་ལྟར་ཀྱང་འདི་འདྲ་མར་ཅིག་བང་བསྒྲིགས་ཡོང་ན་ད་ག་རེ་ཟེར་དགོས་རེད། ས་ཆ་སོ་སོ་ངོ་སྤྲོད་བྱས་ཡོད་ཡ་དེ་རེད། དེའི་ནང་ལོགས་ཀྱི་ད་བམ་པོ་མཐའ་མ་དེ། བམ་པོ་18། ད་མཐའ་མ་དེ་ལ་ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ཟེར། ད་རྒྱལ་ཁབ་ཁག་ཟེར་དེ་འདྲ་ཅིག་བྲིས་ཡོད། ད་དེ་ལ་ཨ་ནི་ད་ལྟ་གི་ད་བམ་པོ་དེའི་ནང་ལོགས་ནས་ཨ་ནི་ཤོག་ལེབ་22མཐའ་མེད་ཡ་དེ་འདྲ་ཅིག་རེད། དེ་འདྲ་འདི་ག་ལ་ད་རེའུ་མིག་འདི་གི་ཨ་ནི་ད་ད་རེས་གི་གནའ་དེང་གི་རྒྱལ་ཁམས་ལོ་རྒྱུས་བརྗོད་པ་ཟེར་ཡ་འདི་གི་གཤམ་དེ་གི་ད་སྤྱིའི་དཀར་ཆག་དེ་ད་མར་མདོར་བསྡུས་འདྲ་བོ་བྱས་ནས་གོ་རྒྱུ་དེ་རེད། དེ་ནས་ད་འདིའི་ནང་ལོགས་ནས་དཀར་ཆག་འདིའི་ནང་ལྟ་ཡོང་དུས་སྒང་ལ་ད་མཐའ་མཇུག་བམ་པོ་གི་མཐའ་མ་དེ། ད་གོང་གི་དེ་18བྱས། ཨ་ནི་མཐའ་མ་དེ་ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཁག་ཟེར་ཡ། རྒྱལ་ཁབ་སོ་སོ་ཟེར་ཡ་འདྲ་བོ་དེ་འདྲ་ཅིག་བཀོད་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ད་རྒྱལ་ཁབ་ཅིག་མར་བང་བསྒྲིགས་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། ཁྲའོ་ཞན་ཟེར་ཡ་དང་ལིའུ་ཆིའུ་ཟེར་ཡ་དང་ཡུན་ནན་ཟེར་ཡ་དང་ནན་ཀྲང་ཟེར་ཡ་དང་ལ་སོགས་པ་ད་འདི་འདྲ་མར་ཧོ་ལན་ཌི་འབར་མ། ད་དེ་ནས་མར་ན་དེ་ག་རེ་ཟེར། ཧུའེ་པུ་ད་ཁ་ཆེ། དེ་ནས་བོད་ཟེར་ཡ་དེ་འདྲ་མར་ད་བང་བསྒྲིགས་ཏེ་དེའི་ནང་ལོགས་ལ་མར་བཀོད་ཡོད་རྒྱུ་དེ་འདྲ་རེད་ཤག་ད་བམ་པོ་མཐའ་མ་འདིའི་གི་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ད་བོད་ཚུད་ཡོད་ཡ། བོད་དེའི་ནང་ལ་ཡོད་ཡ། དེ་འདྲ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་མང་པོ་ཅིག་སླེབས་ཡོད་ཡ། ད་འདི་རེའུ་མིག་3.2ཨེཕ་ཟེར་ཡ་འདི་གི་ཨ་ནི་ད་ལྟ་གི་ད་བམ་པོ་མཐའ་མ་དེ་གི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་ནང་ལོགས་ལ་ཨ་ནི་ད་རྒྱལ་ཁབ་ག་རེ་ཟེར་དགོས་རེད། ཁག་11ཡོད་པ་དེ་གི་ད་བརྗོད་བྱ་གི་གྲུབ་སྟངས་ག་ཚད་ག་འདྲ་ཡིན་ན་དེ་རེད། ད་དཔེར་ན་དང་པོ་དེ་ཁྲའོ་ཞན་ཀོ་རི་ཡ་ལྟ་བུ་རེད། དེ་ལ་དེ་དང་པོ་བསྒྲིགས་ཡོད་ཡ་དང་ཁོ་ལ་ད་ཅིག་བརྗོད་བྱ་ངོས་ནས་ཨ་ནི་ཤོག་ལྷེ་གསུམ་ཡོད་ཡ། དང་པོ་དེ་གསུམ་པ་བར་དུ་ཡིན་ཡ་དེ་རེད། དེའི་གི་ད་ཅིག་དེ་ཡིན་པ་དང་། དེ་ནས་ད་དེ་ནས་མར་ན་ལིའུ་ཆིའུ་ཤོག་གྲངས་ཨང་རིམ་གཉིས་པ། ད་ཡུན་ནན་ཝེ་ཐེ་ནམ་གསུམ་པ། ད་དེ་ནས་མར་བང་བསྒྲིགས་ནས་བཞི་བ་ནས་10བ་བར་དུ་ཧུའེ་པུ་བར་དུ། དེ་ནས་མར་ན་11པ་དེ་ད་མཐའ་མ་དེ་ཨ་ནི་བོད། ད་བོད་དེ་ཤོག་ལྷེ་22ནས་23བར་དུ་ཨ་ནི་ད་དེབ་འདི་གི་མཐའ་མཇུག་གི་ཨ་ནི་ཤོག་ལྷེ་གཉིས་ཡིན་པ་དེ་འདྲ། དེ་ཡིན་དུས་སྒང་ལ་ད་འདི་ཆ་སྙོམས་ཀྱི་ད་ལྟ་གི་བམ་པོ་མཐའ་མ་འདིའི་ནང་ལོགས་ནས་ཕྱི་རྒྱལ་ངོ་སྤྲོད་བྱེད་ཡ་འདིའི་ནང་ལོགས་ནས་ནི་ད་ཤོག་གྲངས་གཅིག་གི་ཤོག་གྲངས་གཅིག་ད་བོད་ཀྱི་སྐོར་ཡིན་པ་དེ་འདྲ་འདྲ་བོ་རེད། ད་དེའི་ནང་ལོགས་ལ་རྒྱལ་ཁབ་འདི་ཚོའི་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་གི་མིང་འདི་ད་ག་རེ་ཟེར་དགོས། དེའི་ཆ་དེ་འདྲ་རེད། ད་དེའི་ནང་ལོགས་ལ་དཔེར་ན་ད་ལྟ་གི་ཕོར་ཅུ་གལ། ཕུ་ཐོ་ཡ་ཟེར་ཡ་འདིའི་སྐོར་དང་། ཨ་ནི་དེ་ཚོ་ལ་ཡང་ཅིག་ཡིག་སྒྱུར་དང་དེ་ཚོའི་མིང་གི་ལ་ཀ་ནས་ཡང་ནོར་ཡོད་ཡ་དེ་འདྲ་བྱུང་ཡོད་རྒྱུ། ད་དེ་ནས་མིང་དེ་ནོར་ནས་ཨ་ནི་སྐད་སྒྱུར་བྱེད་རྒྱུ་མིང་དེ་ནོར་ནས་ཨ་ནི་རྒྱལ་ཁབ་གཉིས་བརྩིས་ཡོད་ཡ་ལ་སོགས་པ། ད་འདི་འདྲ་གི་ཅིག་ཕྱི་རྒྱལ་གི་མིང་དང་དེ་ཚོ་ཡང་གི་སྒང་ན་ཡང་དེ་འདྲ་གི། ད་དེ་ནང་ལོགས་ན་ཅིག་དབྱིན་ཇི་ཡང་ཡོད་པ། ད་རྒྱལ་ཁབ་མང་པོ་ཅིག་ཡོད་པ་དེ་འདྲ་འདྲ་བོ་གནས་སྟངས་ཅིག་ཆགས་འདུག་ད་དེ་ལ་དབྱེ་ཞིབ་བྱེད་དུས་སྒང་ལ། ད་འདི་ལུང་འདྲེན་བྱས་པ་དེ་གི་ནང་ལོགས་ནས་ཨ་ནི་ད་གསལ་བོ་རྩོམ་པ་པོ་གསལ་བོ་བརྗོད་ཡོད་ཡ། ཁོ་རང་གི་ད་སྔོན་གླེང་ནང་ལོགས་ན་བརྗོད་ཡོད་ཡ་དེ། ཨ་ནི་ད་ཅིག་སྨན་རོགས་གཅིག་གྱུར་བྱེད་ཡ་རེད། དེ་ནི་ད་ལྟ་གི་རྒྱལ་ཁབ་ཀྱི་མངའ་ཁོངས་འདྲ་བོ་འདི་འདྲ་ཆེན་པོ་ཅིག་སྔོན་ན་བྱུང་མྱོང་ཡོད་པ་མ་རེད། དེ་འདྲ་ཅིག་ད་ས་ཁུལ་དེ་ཚོ་མ་ག་རེ་ཟེར་དགོས་རེད། ཅིག་སྒྲིག་ཡོང་དུས་སྒང་ལ་ད་ཆིན་ཧྲི་ནས་ད་ཀུའེ་ཀྲོའུ་བར་དུ། ཨ་ནི་ད་འདི་ལ་སྲིད་འཛིན་ས་ཁུལ་20ཐམ་པ་ཡོད་ཡ། ད་འདི་ད་མན་ཇུ་གི་མངའ་ཁོངས་ཡིན་པ་ད་དེ་གསལ་བོ་ཆགས་པ། དེ་ནས་ད་ལུང་འདྲེན་11གི་ནང་ལོགས་ནས་ཡང་བསྐྱར་ཨ་ནི་ས་ཆ་དེ་ཚོ་ད་ཁོང་ཆིང་གི་མངའ་ཁོངས་ན་ས་ཆ་ག་རེ་ཡོད་ན་དེ་ཚོ་བསྐྱར་ཟློས་ཀྱིས། དེ་མ་ཚད་ཨ་ནི་ཁོ་རང་བང་སྒྲིག་སྟངས། ད་ལྟ་ས་ཆ་གི་རིམ་པ་མ་བང་སྒྲིག་རྒྱུ་འདི་ཚོ་ཡང་ཨ་ནི་ད་ཆིང་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་དང་། ཆིང་གི་ཁྲིམས་སྲོལ་ཆེན་མོ། ཆིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཟེར་ཡ་དེ་གཞི་བཟུང་ནས་ཨ་ནི་མ་སྒྲིག་ཡ་ཡིན་ཟེར། ད་དེ་འདྲ་ཅིག་མ་བཀོད་ཡོད། ད་ག་ནང་བཞིན་ད་ང་ཚོ་གི་རེའུ་མིག་ནང་ལྟ་ཡིན་དུས་ལ་བོན་པོ་དང་པོ་གི་བོན་པོ་ཐོག་མ་གི་ཨ་ནི་མགོ་གི་བོན་པོ་དེ་གི་དང་པོ་དེ་ཨ་ནི་ད་པེ་ཅིང་གི་པེ་ཅིང་མཁར་གི་གནས་སྟངས་ཡིན་པ། དེ་ནས་བོན་པོ་18པ་ཨ་ནི་ད་ཀུའེ་ཀྲོའུ་ཞིང་ཆེན་ཡིན་པ། ད་འདིའི་ས་ཆ་འདི་ཚོ་ཡང་བསྐྱར་བསྐྱར་ཟློས་བྱས་ནས་ཨ་ནི་ད་སྲིད་འཛིན་ས་ཁུལ་20ཐམ་པ་བང་བསྒྲིགས་ཡོད་དེ། ད་དེའི་ནང་ལོགས་ལ་ཨ་ནི་བོད་མེད་ཡ། ད་རྒྱ་ནག་དང་མན་ཇུ་གི་ཡིག་ཆ་དེ་ཚོ་གི་བཤད་པ་ནང་བཞིན་བོད་དེ་མན་ཇུ་གི་མངའ་ཁོངས་ཡིན་ན། ད་འདི་ནང་སླེབས་དགོས་རེད་པ། ཞིང་ཆེན་ད་ཁོ་སྲིད་འཛིན་ས་ཁུལ་འདི་ནང་བོད་པ་ཁོ་མེད་ཡ་དེ་གཅིག་རེད། དེ་མ་ཚད་ད་འདི་ད་དེབ་འདིའི་གི་བང་སྒྲིག་སྟངས་དེ་འདི་ནང་ནས་གོ་རིམ་སྒྲིག་སྟངས་དེ་ཡང་དང་ཉེ་རིང་གི་ཁྱད་པར་ཞེ་པོ་ཡོད་པ། ཐག་ཉེ་བོ་དང་འབྲེལ་བ་ཟབ་མོ་ཡིན་ན་ཨ་ནི་མགོ་རུ་བཀོད་ཡ་དང་། འབྲེལ་བ་ཡག་པོ་མེད་ཡ་དང་། འབྲེལ་བ་ཞེ་དྲག་མེད་ཡ་ཡིན་ན་རྗེས་སུ་བཀོད་ཡ་གི་དེ་འདྲ་གི་བང་སྒྲིག་སྟངས་ཡང་ཨ་ནི་ལག་བསྟར་བྱས་ཡོད་ཡ། དེ་འདི་སྒང་ལ་ད་ཕྱི་རྒྱལ་གི་ནང་ལོགས་ནས་ཡང་བོད་པ་དེ་ཨ་ནི་མཐའ་མ་བཀོད་ཡོད་ཡ། དེ་འདྲ་ཆགས་ཡོད། ད་ལུང་འདྲེན་10པ་གི་མཐའ་མཇུག་གི་ད་ཅིག་ཤ་ཁྲག་གིས་གྲུབ་པའི་འགྲོ་བ་མི་ཐམས་ཅད་པོ་དེ་ད་ང་ཚོ་གི་རྒྱལ་པོ་གི་མངའ་འབངས་མ་ཡིན་པ་གཅིག་ཡང་ཡོད་མ་རེད་ཟེར་ཡ། ད་དེ་འདྲ་གི་ཚིག་དེ་བསྐྱར་ཟློས་བྱས་ཡོད་རེད། དེའི་ནང་ལོགས་ད། འདིའི་ནང་ལོགས་ལ་གོ་རྒྱུ་གི་རྒྱལ་ཁབ་བདུན་གྱི་མིང་གོ་རེད། དེའི་ནང་ལོགས་ལ་ཡང་བོད་ཚུད་མེད་ཡ། དེ་འདྲ་རེད། ད་བོད་དེ་ཨ་ནི་ཅིག་འདིའི་ནང་ལོགས་ལ་ཡང་ཚུད་མེད་ཡ། ད་དེ་གསལ་བོ་བྱས་ནས་གོ་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་དེ་མ་ཚད་ཨ་ནི་ད་ལྟ་གི་ད་བོན་པོ་མཐའ་མ་དེ་གི་ཨ་ནི་གཏན་འབེབས་རྒྱལ་ཁབ་ཟེར་ཡ། རྒྱལ་ཁབ་ཁག་ཟེར་ཡ་དེའི་གི་ནང་ལོགས་ནས་ཡང་ད་བོད་ཟེར་ཡ་དེ་ཨ་ནི་11པ་དེ་ད་མཐའ་མ་དེ་ལ་བང་བསྒྲིགས་ཡོད་ཡ། ད་བོད་གི་སྔོན་ལ་དཔེར་ན་ད་ཅིག་སུའུ་ལུ་ཟེར་ཡ། ཧོ་ལན་ཌི་ཟེར་ཡ། ཕོར་ཅུ་གལ་ཟེར་ཡ། ཨི་ཊ་ལི་ཟེར་ཡ། དབྱིན་ཇི་ལ་སོགས་པ་འདི་ཚོ་ཡང་གོང་ན་བསྒྲིགས་ཡོད་ཡ། ད་གོང་ནས་བཤད་ཡ་ནང་བཞིན་ཁོ་རང་གི་ཉེ་རིང་གི་ཁྱད་པར་དེ་ཞེ་པོ་ཡོད་དུས་སྒང་ལ་ཨ་ནི་འབྲེལ་བ་ཡག་པོ་ཡོད་ཡ། ཐག་ཉེ་བོ་ཡོད་ཡ། འབྲེལ་བ་ཐག་ཉེ་པོ་ཡིན་པ་དེ་ཚོ་ད་གོང་རེ་གོང་རེ་བསྒྲིགས། ཨ་ནི་དེ་ནས་མར་ལྟ་ཡོང་དུས་སྒང་ལ་ད་བོད་པ་ཕྱི་རྒྱལ་ཡིན་པ་མ་ཚད་ཕྱི་རྒྱལ་གྱི་ནང་ལོགས་ནས་འབྲེལ་བ་ད་ག་རེ་ཟེར་དགོས་རེད། འབྲེལ་བ་རིང་ཤོས། འབྲེལ་བ་སྡུག་ཤོས་དེ་གི་ཚད་འདྲ་བོ་རེད། ད་མཐའ་མཇུག་དེ་གོ་ཡོད་དེ་གཅིག་རེད། དེ་ནས་ད་རེས་རེའུ་མིག་གསུམ་ཚེག་གཉིས་ཀྱི་ནང་ལོགས་ནས་ཨ་ནི་གསུམ་ཚེག་གཉིས་ཨེ་གི་ནང་ལོགས་ནས་ད་ང་ཚོས་གི་ག་རེ་ཟེར་དགོས་རེད། སྲིད་འཛིན་ས་ཁུལ་སོ་སོ་གི་བརྗོད་བྱ་དེ་ལྟ་ཡོང་དུས་སྒང་ལ། ད་སྐབས་དེའི་ཀུའེ་ཀྲོའུ་ཞིང་ཆེན་འདྲ་བོ་མཚོན་ན་ཨ་ནི་ཁོང་རང་ལ་ཤོག་ལྷེ་41ཡོད་པ། ད་དེ་ཉུང་ཤོས་འདྲ་བོ་ཆགས་འདུག་བ། ཤོག་གྲངས་41དེ་ཉུང་ཤོས་འདྲ་བོ་རེད། ད་ ཉུང་ཤོས་དེ་དེ་རེད། དེ་འདི་སྒང་ལ་ད་ཀུའེ་ཀྲུའུ་ཞིང་ཆེན་ལ་ཁོ་ཞིང་ཆེན་གཅིག་རེད། ད་དེ་ལ་ཨ་ནི་ད་ཤོག་ལྷེ་41་གི་བརྗོད་བྱ་བཀོད་ཡོད་ཡ་དེ་འདྲ་རེད། བརྗོད་བྱ་བཀོད་ཡོད་ཡ་དེ་འདྲ་རེད། ད་ཡིན་ན་ཡང་ཡང་དེ་དང་བསྡུར་ན་ཨ་ནི་ད་བརྟན་པོའི་རྒྱལ་ཁབ་ཟེར་ཡ་གི་སྡེ་ཚན་དེའི་ནང་ལོགས་ལ་ཨ་ནི་དེ་ནང་ལོགས་ལ་ཨ་ནི་ད་གཏན་འབེབས་བྱེད་མཁན་གི་རྒྱལ་ཁབ་གི་མིང་11་འདྲ་བོ་གོ། དེ་ལ་ཨ་ནི་དེའི་ཆ་ཚང་ལ་ད་ད་གཟོད་ཤོག་ལྷེ་21་ཐམ་མེད་ཡ། དེ་འདྲ་རེད། ཕལ་ཆེར་ཅིག་ད་ཀུའེ་ཀྲུའུ་ཞིང་ཆེན་གཅིག་གི་བརྗོད་བྱ་དེ་རྦད་དེ་རྒྱལ་ཁབ་11་གི་བརྗོད་བྱ་གི་ད་ལྡེབ་གཉིས་ཆགས་ཚུལ་འདྲ་བོ་ཅིག་ཡོད་ཡ་དེ་འདྲ་རེད། དེ་འདྲ་མང་པོ་བཀོད་ཡོད་ཡ་དེ་འདྲ། དེ་ནས་ད་རེའུ་མིག་གསུམ་ཚེག་གཉིས་F་ཟེར་ཡ་འདིའི་གི་ཨ་ནི་གོམ་གང་མདུན་སྤོས་གི་ཨ་ནི་ད་ག་རེ་གསལ་བཤད་བྱས་ཡོད་རེད་ཟེར་ན། བསྟན་ཡོད་རེད་ཟེར་ན། ད་བརྟན་པོའི་རྒྱལ་ཁབ་འདིའི་བང་སྒྲིག་དུས་སྒང་ལ་ཡང་ཁོ་བརྗོད་བྱ་གི་སྒང་ནས་གོ་དུས་སྒང་ལ་ཨ་ནི་ཁྲའོ་ཞན་ད་ལྟ་ཀོ་རི་ཡ་དང་ཝི་ཐ་ནམ་ཡུན་ནན་ལ་སོགས་པ་གི་བརྗོད་བྱ་གི་གྲངས་གི་ད་མང་ཉུང་དེ་ལྟ་ཡོང་དུས་སྒང་ལ་ད་ཅིག་དེ་ཚོ་མང་པོ་ཡིན་པ། ད་བོད་པ་དེ་འདི་བོད་དེ་ཉུང་ད་ལྟ་གི་ཉུང་ཤོས་དེ་ད་ལྟ་གི་ལིའུ་ཆིའུ་ཟེར་ཡ། ད་ལིའུ་ཆིའུ་ཟེར་ཡ་འདི་གླིང་ཕྲན་ཆུང་ཆུང་ཅིག་རེད་བ། ཉི་ཧོང་གི་འདབས་དེ་ན་ཡོད་ཡ། དེ་ལ་དེ་གི་རྗེས་ནས་དེ་ད་ཉུང་ཤོས་འདྲ་བོ་ཅིག་རེད། ད་དེ་གི་རྗེས་ནས་ཨ་ནི་བོད་པ་ཆགས་ཡོད་ཡ། ད་ཅིག་ག་རེ་ཟེར། ད་ཝི་ཐ་ནམ་ལྟ་བུ་མཚོན་ན་ཤོག་ལྷེ་བཞི་ཆགས་དགོས་པ་རེད། དེ་འདྲའི་དེ་སྒང་ལ་ད་དེའི་བརྗོད་བྱ་སྒང་ནས་ལྟ་ཡོང་དུས་སྒང་ལ་ཡང་བོད་པ་དེ་རྦད་དེ་ད་ཅིག་བརྗོད་བྱ་སྒང་ལ་ཡང་ཉུང་ཉུང་བཀོད་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་དེ་རིང་ཁ་སང་དེ་རིང་ཨ་ནི་རྒྱ་ནག་སྐམ་ས་ཆེན་མོ་གི་ད་ལྟ་གི་ད་ཅིག་དེབ་འདིའི་གི་ནང་ལོགས་ན་བོད་དང་ད་ལྟ་ཧོ་ལན་ཌི་དང་འབར་མ་དང་སུ་ལུ་ཟེར་ཡ་དང་ཕོར་ཅུ་གལ་ཨི་ཊ་ལི་དབྱིན་ཇི་ལ་སོགས་པ་ཨ་ནི་སྡེ་ཚན་གཅིག་བྱས་ཡོད་ཡ། འདིའི་བཀོད་པ་ནང་བཞིན་འདི་འདྲ་ཨ་ནི་ད་སུ་གཅིག་གིས་འབྲི་ཕོད་མི་ཕོད་ཡ་ཅིག་རེད། ད་དེ་འདྲ་ཡིན་ན་ཨ་ནི་ད་མན་ཇུ་སྐབས་ཀྱི་མན་ཇུ་རྒྱལ་རབས་སྐབས་ཀྱི་ཨ་ནི་ཤེས་ཡོན་པ་རྩོམ་པ་པོ་དེ་ཚོ་གིས་ཨ་ནི་སྐབས་དེ་དང་འབྲི་ཕོད་པ་འདི་འདྲ་བྲིས་ཡ་དེ་ག་རེ་ཆགས་ཀྱི་རེད། ད་ཁ་སང་དེ་རིང་རྒྱ་ནག་གི་སྲིད་ཇུས་འོག་ནས་ཨ་ནི་ད་མཁས་པ་དེ་ཚོ་གིས་འདི་འདྲ་གོ་མི་ཕོད་པ་ཅིག་རེད་ཟེར། གོ་ཕོད་ཀྱི་ཡོད་མ་རེད། བོད་དང་ཕྱི་རྒྱལ་ནང་སྡེ་ཚན་གཅིག་ཟིན་འཇོག་ཡ་དེ་འདྲ་འབྲི་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་དང་བསྡུར་ན་ཨ་ནི་མན་ཇུའི་སྐབས་ཀྱི་ཁྲིམས། ལྷག་པར་དུ་ད་文字狱ཟེར་གི་འདུག་ད་འདི་ཁ་ཤས་ཀྱིས་འདི་བརྩོན་འགྲུས་ཀྱི་ཉེས་པ་ཟེར་གི་འདུག་ཁ་ཤས་ཀྱིས་འདི་ཡི་གེ་བཙོན་ལ་བཅུག་པ་ཟེར། ད་དེ་འདྲ་ཞིག་གོ། ད་གང་ལྟར་རྒྱ་ཡིག་གི་ནང་ནས་ཡི་གེའི་ནང་ནས་བལྟས་ན་文字狱ཟེར་ཡ་དེ་ད་ཡི་གེའི་བཙོན་ཟེར་ཡ། ད་དོན་དམ་པའི་རྩོམ་པ་པོ་གི་བརྩམས་ཆོས་བྲིས་ནས་བརྩམས་ཆོས་ཀྱི་བརྗོད་བྱ་གི་སྒང་ནས་ཉེས་པ་བཙུགས་ནས་ཨ་ནི་ཉེས་པ་གཅོད་དགོས་ཡ་དེ་གོ། ད་དེའི་མན་ཇུའི་སྐབས་སུ་ཧང་སང་ཡ་ད་ཚབས་ཆེན་ཡིན་པ་དེ་ངོ་ན་ངས་ངོ་སྤྲོད་བྱས་ཚར་ཡིན་པ། མི་གཅིག་གིས་དེབ་གཅིག་བྲིས་ནས་དེའི་གི་ཉེས་པ་ལ་ཨ་ནི་མི་70་ཐམ་པ་ལ་ཉེས་པ་ཕོག་ནས་ད་མང་པོ་ཅིག་གི་མི་མང་པོ་ཅིག་གི་སྐེ་གཏུབ་བྱ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་ཅིག་མན་ཇུའི་སྐབས་ཀྱི་མཁས་པ་ད་ལྟ་གི་ངོ་སྤྲོད་བྱེད་བཞིན་པའི་ཝང་ཙི་ཡིན་ཟེར་ཡ་གི་འདི་འདྲ་གི་འབྲི་ཕོད་པ་དེ། ཁོ་ལ་བློ་ཁོག་དེ་འདྲ་ཅིག་ག་བ་ནས་ཡོང་བ་རེད་ཟེར། ད་ཁ་སང་དེ་རིང་གི་རྒྱ་ནག་སྐམ་ས་ཆེན་མོ་གི་ལོ་རྒྱུས་སྨྲ་བ་དེ་ཚོ་འདི་འདྲ་གི་བློ་ཁོག་ཡོད་བ་མ་རེད། ན་མན་ཇུའི་སྐབས་ཀྱི་མཁས་པ་དེ་བྲིས་འདུག་བ་ཟེར། དེ་འདི་སྒང་ལ་ད། ད་གང་ལྟར་ཀྱང་ད་མན་ཇུའི་གི་ད་མན་ཇུའི་ཅ་ཆིང་། མན་ཇུ་གོང་མ་ཅ་ཆིང་ཁྲི་ལོ་10་པ་1815་གི་སྐབས་ལ་ནི་བྲིས་ཚར་རྒྱུ་གི་དེབ་དེ། ཨ་ནི་དེ་མ་ཟད་དེབ་འདིའི་གི་མགོ་ལ་ཨ་ནི་ད་མི་དྲག་མང་པོ་གི་ཨ་ནི་ད་ཅིག་བསྟོད་པ་གི་ཚུལ་དུ་ཨ་ནི་གླེང་བརྗོད་བྲིས་ཡོད་ཡ། དེ་འདྲ་བྱས་ནས་ཨ་ནི་ཀོང་ཤི་ཁྲི་ལོ་གསུམ་པ་1877་གི་ལོ་ཨ་ནི་བསྐྱར་དུ་པར་སྐྲུན་བྱས་ཡ། དེ་ག་ནང་བཞིན་ཨ་ནི་ད་རྒྱ་ནག་མི་སེར་རྒྱལ་ཁབ་དང་ཨ་ནི་རྒྱ་ནག་དམར་ཤོག་གཞུང་གཉིས་ཆ་གི་མཁས་པ་དེ་ཚོ་གི་ཨ་ནི་དཔེ་ཚེ་དཔེ་དེ་ག་རེ་ཟེར་རེད། ཅིག་གདེང་འཇོག་ཆེན་པོ་ཡོད་ཡ་དང་ཨ་ནི་གོ་གནས་ཅིག་ཡིག་ཆ་གི་གོ་གནས་ངེས་ཚད་མཐོ་གསུམ་ཡོད་ཡ་གི་ཨ་ནི་ས་ཁང་ལོ་རྒྱུས་དེབ་འདི་ནང་ལོགས་ལ་ ཨ་ནི་ཁོ་རང་གི་བོད་དེ་ཨ་ནི་ཧོ་ལན་དང་ཡང་ན་ཕྱི་རྒྱལ་ཁབ་ཅན་དུ་ཨ་ནི་དབྱིན་ཇི་ལ་སོགས་པ་སྡེ་ཚན་གཅིག་བྱས་ནས་དེ་འདྲ་བཀོད། དེ་མ་ཟད་ཨ་ནི་བོད་དེ་ཨ་ནི་བསྟན་པའི་རྒྱལ་ཁབ་ཆ་ཚང་གི་མཐའ་མཇུག་དེ་ལ་བཀོད། དེ་འདྲ་བཀོད་ཡོད་རེད། ད་འདི་གིས་ག་རེ་སྟོན་དགོས་རེད་ཟེར་ན། ང་ཚོ་གོང་ནས་བཤད་ཡ་ནང་བཞིན་དེབ་འདི་གི་ཁོ་སྒྲིག་སྟངས་ཀྱི་སྒང་ནས་ཨ་ནི་ཉེ་རིང་གི་ཁྱད་པར་དེ་གསལ་བོ་བཟོས་ཡོད་ཡ་དེ་འདྲ་མར་བང་བསྒྲིགས་ཡོད་རེད། དེ་འདི་སྒང་ལ་ད་འདི་གིས་ག་རེ་བྱས་ར་འཕྲོད་དགོས་ཡོད་རེད་ཟེར་ན། བདེན་དཔང་བྱས་ཡོད་རེད་ཟེར་ན། ད་འདི་ཉི་ཐ་དམག་འཁྲུག་ཐེངས་གཉིས་བྱུང་ནས་ཨ་ནི་དབྱིན་ཇི་ལ་རྒྱལ་ཁ་ཐོབ་ནས་མན་ཇུ་ཕམ་རྒྱུ་གི་ཨ་ནི་ད་ཕམ་ནོ་གི་རྗེས་ད་ཀོང་ཞི་ཁྲི་ལོ་གསུམ་པ་1877གི་འདིའི་སྐབས་སུ་ཨ་ནི་ད་རྒྱ་ནག་གི་མཁས་པ་ཤེས་ལྡན་པ་དེ་ཚོ་གི་ཡོངས་ཁྱབ་ཀྱི་ངོས་འཛིན་དེ་ཆི་ཟིག་རེད་ཟེར་ན། ཨ་ནི་བོད་ཟེར་ཡ་དེ་ཨ་ནི་བསྟན་པའི་རྒྱལ་ཁབ་ཀྱི་ནང་ལོགས་ཡིན་པ། བསྟན་པའི་རྒྱལ་ཁབ་ཟེར་ཡ་དེ་ཡིན་པ་ལས་ཨ་ནི་རྒྱ་ནག་གི་མངའ་ཁོངས་མ་ཡིན་པ། དེ་མ་ཟད་རྒྱ་ནག་གི་མངའ་ཁོངས་ཟེར་ན་འདྲ་མན་ཇུའི་མངའ་ཁོངས་མ་ཡིན་པ་མ་ཟད། ཨ་ནི་བསྟན་པའི་རྒྱལ་ཁབ་ནང་ལོགས་ནས་འབྲེལ་བ་དེ་ཡང་ད་ཁྲའོ་ཞན་ཀོ་རི་ཡ་དང་ལིའུ་ཆིའུ་དང་ད་ལྟ་གི་ད་ཝི་ཐ་ནམ་དང་ཐ་ན་ད་ཧོ་ལན་ཌི་དང་ཨ་ནི་དབྱིན་ཇི་ལས་ཨ་ནི་འབྲེལ་བ་ཐག་རིང་པོ་ཡིན་པ། འབྲེལ་བ་གཏིང་ཟབ་པོ་མིན་པ། དེའི་དཔེ་དེ་ད་ངོས་འཛིན་ཡོངས་ཁྱབ་ཀྱི་ངོས་འཛིན་རེད། དེ་མ་ཚད་ཨ་ནི་མན་ཇུ་གཞུང་དང་མན་ཇུ་གོང་མ་གི་ངོས་འཛིན་ཡང་གོང་དང་གཅིག་པ་གཅིག་རྐྱང་ཆགས་དགོས་པ་རེད། ཁོ་རང་ཚོ་གིས་ཨ་ནི་བོད་དེ་མན་ཇུའི་མངའ་ཁོངས་ཡིན་པ་ངོས་འཛིན་བྱེད་ཀྱི་མེད་པ་དང་། ཨ་ནི་བོད་དེ་བསྟན་པའི་རྒྱལ་ཁབ་ཟེར་ཡག་ཕྱི་རྒྱལ་གྱི་སྡེ་ཚན་དེ་ཡིན་པ་དང་། ནི་ཕྱི་རྒྱལ་གྱི་སྡེ་ཚན་དེའི་ནང་ལོགས་ནས་འབྲེལ་བ་ཡང་ད་སྡུག་ཤོས་དེ་ཡིན་པ། འབྲེལ་བ་ག་རེ་ཟེར་དགོས་རེད། ད་ཕལ་ཆེར་འབྲེལ་བ་ཡོད་པ་ཙམ་ལས་ཅིག་རྒྱལ་ཁབ་གཞན་དག་དང་བསྡུར་ན་འབྲེལ་བ་ད་སྡུག་ཤོས་ཟེར་ན་འདྲ། འབྲེལ་བ་ཞན་ཤོས་ཟེར་ན་འདྲ་དེ་ཆགས་ཀྱི་ཡོད་རེད། དེ་ད་མན་ཇུ་གཞུང་དང་མན་ཇུ་གོང་མ་ཁོ་ཚོ་ཡང་དང་ཤེས་ལྡན་མི་སྣ་མཁས་པ་དཔོན་རིགས་ཚང་མ་གཅིག་གྱུར་གྱི་ངོས་འཛིན་བྱེད་སྟངས་རེད། དེ་རེད། ད་གོང་ནས་ང་ཚོ་གི་ད་དེབ་ཆ་ཚང་གི་དཀར་ཆག་དང་ད་འདི་གི་མཇུག་དོན་དེ་བཤད་ཚར་རེད། དེ་འདི་སྒང་ལ་ད་དེབ་འདིའི་གི་བརྗོད་བྱ་ལ་ཨ་ནི་ཅིག་ཞིབ་མོ་ཅིག་མར་ལྟ་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་ཡང་བདེན་དཔང་གཞན་དག་ཅིག་བྱེད་ཐུབ་ཀྱི་རེད། དཔེར་ན་བམ་པོ་དང་པོ་ནས་བམ་པོ་18བར་དུ་ཨ་ནི་ཚང་མ་ལ་གཅིག་གྱུར་གྱི་ཁྱད་ཆོས་ཅིག་ཡོད་པ་དེ། ད་བམ་པོ་དང་པོ་ནས་བམ་པོ་18བར་གྱི་གཅིག་གྱུར་གྱི་ཁྱད་ཆོས་ཚང་མ་ལ་ཅིག་ཐུན་མོང་གི་ཁྱད་ཆོས་ཅིག་ཡོད་པ་དེ་དེབ་འདིའི་ནང་ལོགས་ན་ཨ་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་གི་ཨ་ནི་སྲིད་འཛིན་ས་ཁུལ་རིམ་པ་དང་པོ། ད་ཞིང་ཆེན་རིམ་པ་གི་ངོ་སྤྲོད་བྱས་དུས་སྒང་ལ་དེ་དེབ་ཀྱི་ནང་ལོགས་ན་བརྗོད་བྱ་གི་ནང་ལོགས་ན་ཨ་ནི་ཅིག་དཔྱ་ཁྲལ་གྱི་སྐོར་དེ་རྦད་དེ་ཕྲ་ཞིང་ཞིབ་པ་བཀོད་ཡོད་པ། དཔེར་ན་འདི་ནས་དཔེ་ཙམ་བཀོད་ན་ནི་ད་འདི་བམ་པོ་18པ་མཐའ་མཇུག་གི་བམ་པོ་དེ་རྒྱ་ནག་གི་མངའ་ཁོངས་ཡིན་པའི་བམ་པོ་མཐའ་མ་དེ་18པ་ཀོས་ཀྲིག་རེད། དེ་ལ་དེའི་ནང་ལོགས་ལ་ཨ་ནི་ད་ཡིག་འབྲུ་150ལྷག་གི་ཨ་ནི་ཀོས་ཀྲིག་གི་དཔྱ་ཁྲལ་གྱི་སྐོར་དེ་གྲངས་ཀ་བཀོད་འདུག་ཡིན་ན་ཡང་ད་ལྟ་གི་ད་བམ་པོ་མཐའ་མ་དེ་བསྟན་པའི་རྒྱལ་ཁབ་ད་ཧོ་ལན་ཌི་དང་བོད་ལ་སོགས་པ་དེ་ཚོ་ལ་ཡང་གཅིག་གྱུར་གྱི་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། དེའི་ཁྱད་ཆོས་དེ་ག་རེ་རེད་ཟེར་ན། རྒྱལ་ཁབ་སུ་གཅིག་ལ་ཨ་ནི་སུ་གཅིག་གི་ནང་ལོགས་ལ་ཨ་ནི་དེ་རྒྱ་ནག་གི་དཔྱ་ཁྲལ་གྱི་སྐོར་ལ་བཀོད་ཡོད་མ་རེད། ད་འདི་གི་ནང་ལོགས་ནས་སྡེ་ཚན་གཉིས་དེ་ངོ་བོ་དེ་དཔེ་དེ་གསལ་བོ་ཡིན་པ། སྡེ་ཚན་དང་པོ་དེ་བམ་པོ་དང་པོ་ནས་བམ་པོ་18བར་དུ་ཨ་ནི་རྒྱ་ནག་མན་ཇུ་ཁོ་རང་ཚོ་གི་ད་དབང་སྒྱུར་བྱེད་པའི་མངའ་ཁོངས་ཡིན་ཙང་ཁོ་རང་ཚོའི་དཔྱ་ཁྲལ་གྱི་སྐོར་དེ་དཔེ་དེ་གསལ་བོ་བཀོད་ཡོད། དེ་ནས་ད་སྡེ་ཚན་གཉིས་པ་དེ་ཨ་ནི་བམ་པོ་མཐའ་མ་དེ་ཨ་ནི་ད་བསྟན་པའི་རྒྱལ་ཁབ་ཧོ་ལན་ཌི་བོད་དང་དབྱིན་ཇི་ལ་སོགས་པ་ཁོ་རང་ཚོ་གི་ད་ཐུན་མོང་གི་ཁྱད་ཆོས་དེ། ཁོ་ཚོས་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་དཔྱ་ཁྲལ་སྐོར་བྲིས་ཡོད་མ་རེད། ད་དེ་ད་རང་བཞིན་གྱིས་བྲིས་གི་མ་རེད་བ། ཨ་ནི་མན་ཇུ་གི་དབང་སྒྱུར་བྱེད་གི་མེད་ཡ་ས་ཁུལ་ཅིག་གི་དཔྱ་ཁྲལ་དེ་ ཁོ་རང་ཚོ་བསྡད་ཡག་གི་ཐོབ་ཐང་ཡོད་མ་རེད། དཔྱ་ཁྲལ་གི་གནས་སྟངས་དེ་ཁོ་རང་ཚོ་ཤེས་ཡང་ཤེས་གི་མ་རེད་བ། དེ་འདི་སྒང་ལ་ད་དེ་འདྲ་མ་གོ་བ་རེད། དེ་འདི་སྒང་ལ་ད་ལྟ་འདི་གནའ་དེང་གི་ཨ་ནི་ད་རྒྱལ་ཁམས་ལོ་རྒྱུས་བརྗོད་པ་ཟེར་ཡག་གི་ཡིག་ཚང་འདི་དང་ཨ་ནི་ཆོས་མཁྱེན་པའི་གཅིག་གྱུར་ལོ་རྒྱུས་ཟེར་ཡག་འདི་གི་ཡིག་ཚང་ཆེན་པོ་འདི་གཉིས་ཆ་གི་ད་གསལ་བོ་བྱས་ནས་ཨ་ནི་སོ་སོ་གི་དབང་སྒྱུར་བྱེད་ཡག་གི་མངའ་ཁོངས་དེ་རྒྱལ་ནང་དང་ཨ་ནི་སོ་སོ་དབང་སྒྱུར་བྱེད་གི་མེད་ཡག་གི་འབྲེལ་བ་ཡོད་རྒྱུ་གི་རྒྱལ་ཁབ་ཕྱི་རྒྱལ་ཟེར་ཡག་དེ་ནི་ད་སྡེ་ཚན་གསལ་བོ་ཡིན་ཡོད་དེ། ཨ་ནི་ད་ཡིག་ཚང་འདི་ཚོ་ཨ་ནི་ཡིག་ཚང་འདི་གཉིས་ཆ་ནི་གཅིག་གྱུར་རེད། ཁོ་ཚོ་ལྟ་བ་གཅིག་མཐུན་གྱི་ངང་ནས་འདི་འདྲ་བཀོད་འདུག་ཟེར། འོ་ཡ། ད་དེ་འདྲ་བྱས། དེ་ནས་ད་གཞན་ད་ང་ཚོ་གི་དེ་དཀར་ཆག་སྤྱིའི་དཀར་ཆག་གི་རེའུ་མིག་འདི་ཚོ་མར་ལྟ་ཡོང་དུས་སྒང་ལ། ད་དཔེར་ན་དཀར་ཆག་དང་ཨ་ནི་ད་ག་ནས་ལུང་འདྲེན་11པ་ནང་ནས་11དེ་ལ་ལྟ་ཡོང་དུས། དེ་གི་བརྗོད་བྱ་ལྟ་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། མན་ཇུ་ཁོ་རང་གི་ད་དོན་དམ་པའི་དབང་སྒྱུར་བྱེད་ཡ་མངའ་ཁོངས་ཡིན་པ་ས་ཁུལ་དཔེར་ན་ད་ཡུན་ནན་ལྟ་བུ་དེ་ཚོ་ཡིན་ན་ཨ་ནི། ཁོ་རང་ཚོ་གི་ད་མངའ་ཁོངས་ཀྱི་མིང་ཐོ་ནང་བཀོད་ཡོད་པ་མ་ཟད། ཨ་ནི་ཁོ་རང་ཚོ་གི་བང་སྒྲིག་སྟངས་དེ་ཡང་མཐའ་མཇུག་གསལ་བཤད་དེ་བྱས་དུས་སྒང་ལ་ཁོ་གཞི་འཛིན་ས་དེ་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་དང་ཆིན་ཆེན་པོ་གི་ཁྲིམས་དང་ལམ་ལུགས་སྲོལ། ཁྲིམས་དང་ཆིན་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཟེར་ཡ་འདིའི་གི་ཡིག་ཚང་འདི་ཚོ་ཨ་ནི་ད་གཞི་བཟུང་ནས་འདི་ཚོ་རྩ་འཛིན་བྱས་ནས་ཟེར་ན་འདྲ། འདི་གཞི་བཞག་ནས་ཨ་ནི་ད་བང་རིམ་འདི་མར་སྒྲིག་རྒྱུ་ཡིན་ཟེར། དེ་འདྲ་གསལ་བོ་བཀོད་ཡོད་པ། ད་དེ་དང་བསྡུར་ན་ཨ་ནི་ང་ཚོ་གི་ད་རེའུ་མིག་3.2F གི་ནང་ལོགས་ལྟ་བུ་མཚོན་ན། ད་རེའུ་མིག་འདིའི་ནང་ལོགས་ལ་ཡོད་ཡ་དེ་ཚོ་ད་བམ་པོ་མཐའ་མ་དེ་གི་ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར་ཡ། གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར་ཡ་དེ་ཚོ་རེད། དེ་ཚོ་ཡིན་དུས་སྒང་ལ། ད་ཅིག་མ་ག་རེ་ཟེར་དགོས་རེད། འདི་ལ་མཐའ་མཇུག་དེ་ལ་འགྲེལ་བཤད་བརྒྱབ་ཡོད་མ་རེད། འདི་ཆིན་ཆེན་པོ་གཅིག་གྱུར་ལོ་རྒྱུས་དང་དེ་ཚོ་དཔེ་བླངས་པ་ཡིན། དེ་གཞི་བཟུང་བ་ཡིན་ཟེར་བྲིས་ཡོད་མ་རེད། ཡིན་དུས་སྒང་ལ་ད་འདི་ཆིན་ཆེན་པོ་གཅིག་གྱུར་ལོ་རྒྱུས་གི་ཅིག་གཏན་འབེབས་རྒྱལ་ཁབ་སྒྲིག་སྟངས་དེ་ཚོ་ཁྱད་པར་ཡོད་ཡ། དེ་ཁྱད་པར་ཡོད་ཡ་དེ་ཨ་ནི་གསལ་བོ་རེད། ད་དཔེར་ན་ང་ཚོ་གི་གོང་ནས་ངོ་སྤྲོད་བྱས་ཟིན་པ་བམ་པོ་གསུམ་པ་གི་ལེའུ་གཉིས་པ་དོན་ཚན་13པ་གི་རེའུ་མིག་3.2C གི་ཐིག་ཕྲེང་15འདི་ཐིག་ཕྲེང་17། ད་དེ་ཚོ་ཞིབ་བསྡུར་བྱས་ན་ཨ་ནི་གསལ་བོ་ཆགས་ཀྱི་ཡོད་རེད་ཟེར། དེ་དང་དེ་མ་ཟད་ད་འདི་ལ་པུ་ཨར་ཏུ་ཅ་ལི་ཡ་ཟེར་ཡ་འདི་དང་པུ་ཨར་ཏུ་ཀ་རི་གོ་ཟེར་ཡ་འདི་ནི་དོན་དམ་པའི་འདི་གཉིས་ཆ་ཕོར་ཅུ་གལ་གི་ཕུ་ཐོ་ཡ་ཟེར་ཡ། ད་ཁ་སང་དེ་རིང་རྒྱ་སྐད་ཕུ་ཐོ་ཡ་ཟེར་གི་འདུག་ཕོར་ཅུ་གལ་རྒྱལ་ཁབ་འདི་གཉིས་ཆ་རྒྱལ་ཁབ་གཅིག་རེད། ནི་ཁོ་ཚོ་ད་ཡིག་སྒྱུར་བྱེད་དུས་སྒང་ལ་མ་འདྲ། དག་ཆ་སྒང་ནས་མ་འདྲ་ཡ་དེ་འདྲ་བསྒྱུར་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་དཔེ་དེ་ད་རྒྱལ་ཁབ་གཉིས་ཡིན་པ། ཨ་ནི་དེ་ནས་གཏན་འབེབས་རྒྱལ་ཁབ་གཉིས་ལ་བརྩིས་ཡོད་ཡ་དེ་འདྲ་རེད། དེ་ག་ལ་ད་འདི་གི་ག་རེ་མཚོན་དགོས་རེད་ཟེར་ན། ད་འདི་གི་སྐབས་དེའི་གི་མན་ཇུ་གི་གཞུང་དམངས་གཉིས་ཆ། ད་གཞུང་སྲིད་གཞུང་དང་ད་དམངས། ཡང་ན་ཅིག་ད་གཞུང་འབྲེལ་མ་ཡིན་པའི་གཞུང་གི་མི་སྣ་མ་ཡིན་པའི་ཤེས་ལྡན་མི་སྣ་དེ་ཚོ་གཅིག་གྱུར་གྱི་ངོས་འཛིན་ཅིག་ཡོད་ཡ་དེ། ངོས་འཛིན་ག་རེ་ཡོད་རེད་ཟེར་ན། ད་བོད་དང་ཨུ་རུ་སུ་དང་ཧོ་ལན། དབྱིན་ཇི་ལ་སོགས་པ་གི་ཨ་ནི་གཏན་འབེབས་རྒྱལ་ཁབ་འདི་ཚོ་ཅིག་མིང་བཏགས་ཡ་དང་འདིའི་སྡེ་ཚན་བགོ་ཡ་དེ། འདི་འདྲ་གི་ཅིག་གཏན་འབེབས་རྒྱལ་ཁབ་ཟེར་ཡ་དེ་འདྲ་གི་མིང་བཏགས་ནས་དེ་འདྲ་གི་བྱང་བུ་ཅིག་བཏགས་ཅིག་གོ་བ་མ་གོ་ནས་ཨ་ནི་ད་འདི་འུད་ཤོབ་བྱེད་ཡ་དང་བུ་ཤོབ་བྱེད་ཡ་གི་ཚེ་ད་ཨ་ནི་དེ་ལ་ཨ་ནི་ཚང་མ་གི་ཅིག་དོ་སྣང་བྱེད་དགོས་ཡ་དང་ཚང་མ་གི་བདེན་པ་འཛིན་དགོས་ཡ་གི་ཅིག་ག་རེ་ཟེར་གནད་འགག་དེ་འདྲ་མེད་པ་དེ་ཨ་ནི་ཚང་མ་གཅིག་གྱུར་གི་སྐབས་དེའི་གི་གཞུང་དམངས་གཉིས་ཆ་ངོས་འཛིན་རེད། དེ་འདྲའི་སྒང་ལ་ད་དེབ་འདིའི་གི་ཨ་ནི་བམ་པོ་གསུམ་པ་གི་ལེའུ་གསུམ་པ་ནང་ལོགས་ལ་ཨ་ནི་ཡང་ད་ཅིག་མན་ཇུ་གཞུང་གི་ད་མན་ཇུའི་ཕོ་བྲང་ནང་ལོགས་གི་ཡིག་ཆ། ད་ནང་བཞིན་ཅིག་མན་ཇུ་གཞུང་གི་བྲིས་རྒྱུ་གི་ད་ཡིག་ཆ་ཡི་ཨ་ནི་ད་གསལ་བོ་བྱས་ནས་ཨ་ནི་ གོང་ནས་བཤད་ཡ་གི་གནས་ཚུལ་འདི་ཨ་ནི་བདེན་དཔང་དང་ར་སྤྲོད་བྱེད་ཀྱི་ཡིན། ད་དེ་ག་རེ་བདེན་དཔང་ར་སྤྲོད་བྱེད་ཀྱི་ཡིན་ཟེར་གོ་རིགས་ན། ད་དཔེར་ན་གཞུང་མང་གཉིས་ཆ་གི་ཨ་ནི་བརྟན་པོའི་རྒྱལ་ཁབ་ཟེར་ཡ་གི་འདིའི་ནང་ལ་མིང་མང་པོ་ཅིག་བཀོད་ཡོད་ཡ་དེ། ཨ་ནི་ཁོ་ཚོ་འུར་ཤོབ་བྱེད་ཡ་དང་བོད་ཤོབ་བྱེད་ཡ་གི་ཚེ་གི་ཅིག་མིང་བཀོད་ནས་རྫིག་པོ་དང་། རྒྱལ་པོ་ཅིག་རང་སེམས་གསོ་ཡ། རྒྱལ་པོ་གི་ཅིག་ང་རྒྱལ་རྒྱས་བྱེད་ཙམ་དང་། སོ་སོ་གི་འུར་རྒྱག་བྱེད་ཅིག་མ་གཏོགས། ཨ་ནི་ཁོ་རང་དོན་དངོས་སུ་དེའི་ཅིག་དངོས་གནས་ཀྱི་དབང་སྒྱུར་ཡོད་ཡ་དང་། དེའི་ཅིག་གསལ་བོ་བཟོས་ནས་རྒྱལ་ཁབ་དེ་ཚོ་སོ་སོ་ཡིན་པ། དེ་གི་གནས་ཚུལ་དེ་གསལ་བོ་ཤེས་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་མེད་ཡ་དེ། ཨ་ནི་ཁོ་ཚོའི་གཅིག་གྱུར་གྱི་ད་ངོས་འཛིན་སྟངས་ཅིག་རེད་ཟེར། དེ་ངོ་སྤྲོད་ཅིག་རེད། འོ་ཡ། ད་དེ་རིང་གི་དེབ་འདི་ལྟ་བུ་མཚོན་ན། ད་ཁོ་རང་ཡིག་ཆ་ཁོ་རང་ད་ཚད་ལྡན་ཡིན་པ་དེ་ཨ་ནི་གོང་ནས་ངོ་སྤྲོད་བྱས་དུས་སྒང་ལ་བཤད་ཡ་ནང་བཞིན། ཨ་ནི་ད་རྒྱའི་ཡིག་ཚང་ཆེན་པོ་ཨ་ནི་ད་མཛོད་ཆེན་བཞི་ལྡན་མ་གི་ནང་ལོགས་ལ་མ་བྲིས་ཡ་གི་ཨ་ནི་དཔེ་ཚོགས་ཤིག་ལོགས་སུ་པར་སྐྲུན་བྱས་ཏེ་བསྒྲིགས་དུས་སྒང་ལ། དེའི་ནང་ལོགས་ལ་བྲིས་ཡོད་ཡ་གི་ད་རྒྱལ་ཁམས་ལོ་རྒྱུས་གི་དེབ་སྐད་གྲགས་ཅན་ཅིག་རེད། ད་དཔེ་ཚོགས་དེའི་ནང་ལོགས་ལ་རྒྱལ་ཁམས་ལོ་རྒྱུས་སྐོར་གྱི་དེབ་ཅིག་བཀོད་ཡོད་ཡ་དེ། ད་དེ་རིང་གི་གནའ་དེང་གི་རྒྱལ་ཁམས་ལོ་རྒྱུས་བརྗོད་པ་ཟེར་ཡ་གི་ད་དེབ་ཡིག་ཚང་དེ་གཅིག་པུ་ཆགས་ཀྱི་རེད། ད་འདི་ལ་ཨ་ནི་ད་མན་ཇུ་ཀན་ནས་ཨ་ནི་ཚང་མ་གི་ངོས་འཛིན་དང་། ཅིག་ག་རེ་ཟེར་དགོས་རེད། ཚད་མཐོ་བོ་གདེང་འཇོག་སྤྲད་ཡོད་པ་མ་ཟད། ཨ་ནི་མན་ཇུའི་སྐབས་ནས་རྒྱལ་རབས་སྐབས་ནས་ཨ་ནི་ཐེངས་གཉིས་ལ་པར་སྐྲུན་བྱས། དེ་འདྲ་བྱེད་རྒྱུ་ཅིག་དེ་ནས་ད་རྒྱ་ནག་གི་མི་སེར་རྒྱལ་ཁབ་དང་རྒྱ་ནག་དམར་ཤོག་གཞུང་གིས་ཡང་ཚད་མཐོ་བོ་གི་ཅིག་ངོས་འཛིན་བྱས་ཚར་གི་ཡིག་ཚང་ཅིག་ཆགས་ཀྱི་ཡོད་རེད། ད་ཡིག་ཚང་འདི་ལྟ་བུ་མཚོན་ན་ཨ་ནི། ད་འདིའི་ནང་ལོགས་ནས་ཨ་ནི་ཡིག་ཚང་འདི་འདྲ་ཚད་གཞི་འཛིན་ས་གི་ཡིག་ཚང་འདིའི་ནང་ལོགས་ནས་ཨ་ནི་ད་ང་ཚོའི་གི་ད་ཡིག་ཚང་ཁོ་རང་གི་བརྗོད་བྱ་ལྟ་ཡོང་དུས་སྒང་ལ་ད་གསལ་བོ་ཡིན་པ་དེ། ཨ་ནི་ཁོ་རང་གི་ད་དང་པོ་དེབ་འདི་གི་ད་གླེང་བརྗོད་གི་ནང་ལོགས་ལ་ཨ་ནི་གསལ་བོ་བྲིས་ཡོད་ཡ་དེ། ད་དེ་རིང་ཟེར། ད་སྐབས་དེ་གི་དེ་རིང་ད་གནམ་འོག་གཅིག་གྱུར་གྱི་སྟེང་རེད་ཟེར། ད་ང་ཚོའི་མངའ་ཁོངས་དེ་དཔེ་དེ་ད་ད་ལྟ་ནང་བཞིན་འདི་འདྲ་ཆེན་པོ་ཅིག་བྱུང་མྱོང་ཡོད་པ་མ་རེད། ད་འདི་ད་མངའ་ཁོངས་དེ་ད་ཆེན་པོ་ཡིན་ཡ་དེ་མར་འགྲེལ་བཤད་བྱེད་ཡོང་དུས་སྒང་ལ། ད་ཁོ་རང་གི་མར་ག་རེ་ཟེར་རེད། ད་ལྟ་གི་མར་སྡེ་ཚན་བགོ་དུས་སྒང་ལ་ཁོ་རང་གི་ད་མི་གི་གཟུགས་པོ་ལ་དཔེ་བཞག་ནས། ཨ་ནི་ད་མགོ་དེ་ཨ་ནི་ད་པེ་ཅིན་དང་ཧྲིན་ཅིན་འདི་གཉིས་འདི་ཚོ་ཡིན་པ་དང་། དེ་ནས་མར་ཡོང་དུས་སྒང་ལ་ད་ཅིག་ག་རེ་ཟེར་དགོས་རེད། ཡན་ལག་དེ་ཚོ་ཨ་ནི་ད་ཞིང་ཆེན་གཞན་དག་ད་འདི་ནི་མན་ཇུའི་སྐད་དེ་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ཨ་ནི་ཞིང་ཆེན་དེ་ཚོ་ཡིན་པ། དེ་ནི་ད་ཤ་དང་ཁྲག་གིས་བྲིས་པ། ཡང་ད་ཤ་དང་ཁྲག་ལ་དཔེ་བཞག་པ་དེ་ཚོ་ཨ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། ཤ་ཁྲག་གིས་གྲུབ་པའི་མིའི་རིགས་ཚང་མ་ཨ་ནི་ང་ཚོ་ད་གོང་མ་ཆེན་པོ་གི་ཨ་ནི་མངའ་ཁོངས་གི་འབངས་མི་སེར་ཡིན་པ། ད་འབངས་མི་སེར་ཡིན་པ་དེ་ཚོ་ལ་སུ་སུ་རེད་ཟེར་ན། ད་དེ་ཚོའི་ནང་ལོགས་ལ་ཨ་ནི་ད་ཅིག་ད་ཀོ་རི་ཡ་དང་ལིའུ་ཆིའུ་དང་ཝི་ཐ་ནམ་དང་། ད་ནན་ཀྲོ། ཧོ་ལན། འབར་མ། ད་ཞི་ཡང་ནུབ་གླིང་གི་རྒྱལ་ཁབ་ཟེར་ཡ་དེ་ཚོ་ཡོད་པ། ད་དེ་འདྲ་བཀོད་ཡོད་རེད། ད་དེ་འདྲ་བཀོད་ཡོང་དུས་སྒང་ལ་དེའི་ནང་ལོགས་ལ་ད་ང་ཚོ་གསལ་བོ་ཆགས་ཀྱི་ཡོད་ཡ་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་མན་ཇུ་ཁོ་རང་གི་དབང་སྒྱུར་བྱེད་ཡ་གི་མངའ་ཁོངས་ཞིང་ཆེན་20ཐམ་པ་བཀོད་ཡོད་ཡ་དེའི་ནང་ལོགས་ལ་བོད་ཚུད་ཡོད་མ་རེད། ད་འདི་གི་ག་རེ་ར་འཕྲོད་དགོངས་དག་འདི་ག་རེ་ར་འཕྲོད་རེད་ཟེར་ན། མན་ཇུ་བོད་དེ་མན་ཇུ་གི་མངའ་ཁོངས་མ་ཡིན་པ། མན་ཇུ་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་མངའ་ཁོངས་ནང་ལོགས་ལ་བོད་མེད་པ་དེ་ཆགས། ད་དེ་ནས་ཡིག་ཚང་འདིའི་གི་བམ་པོ་མཐའ་མ། མཐའ་མ་གི་ག་རེ་ཟེར་རེད། བམ་པོ་དེའི་ནང་ལོགས་ན་ཨ་ནི་ད་གཏན་འབེབས་ཀྱི་མན་ཇུ་གཞུང་ལ་གཏན་འབེབས་བྱེད་མཁན་གྱི་གཏན་འབེབས་བྱེད་ཀྱི་ཡོད་ཡ་གི་ད་འབུལ་བ་ཕུལ་གྱི་ཡོད་ཡ་གཏན་འབེབས་ལ་ཡོང་གི་ཡོད་ཡ་གི་རྒྱལ་ཁབ་འདི་འདྲ་འདི་འདྲ་ཡོད་རེད་ཟེར་མར་བཀོད་ཡོང་དུས་སྒང་ལ། ད་དེའི་ནང་ལོགས་ལ་ཨ་ནི་བོད་དེ་དེ་ན་བཀོད་ཡོད་པ། བོད་དེ་ན་བཀོད་ཡོད་པ་མ་ཚད། ད་བང་སྒྲིག་ནས་རྒྱ་ནག་གི་རིག་གཞུང་ནང་ནས་ཉེ་རིང་གི་ཁྱད་པར་དེ་ཧང་སང་ཡ་གི་དོ་སྣང་བྱེད་ཡ་དེ་འདྲ་ཅིག་ཡིན་དུས་སྒང་ལ། ད་བརྟན་པོ་ཡོང་མཁན་གྱི་རྒྱལ་ཁབ་ནང་ལོགས་ནས་ཡང་བོད་དེ་མཐའ་མ་དེ་ཆགས་ཡོད་ཡ། ད་ཅིག་འབྲེལ་བ་སྡུག་ཤོས་དེ་ཡིན་པ་དེ་མཚོན་གྱི་ཡོད་ཡ། དེ་ནས་གང་ལ་ད་ཡིག་ཚང་འདི་གི་ད་ཡིག་ཚང་འདིའི་ནང་ལོགས་ནས་བརྗོད་བྱ་ལ་ཨ་ནི་ད་ཁོ་ཚན་པ་སྡེ་ཚན་གཉིས་ཆགས་ཡོད་ཡ། སྡེ་ཚན་གཅིག་དེ་མན་ཇུ་གི་མངའ་ཁོངས། དེའི་ནང་ལོགས་ལ་བོད་མེད་ཡ་དེ། ད་སྡེ་ཚན་གཅིག་དེ་ཕྱི་རྒྱལ། ད་ཕྱི་རྒྱལ་གྱི་དེའི་ནང་ལོགས་ན་བོད་དེ་གསལ་བོ་ཅིག་བཀོད་ཡོད་པ་དེ་རེད། དེ་འདི་གང་ལ་ད་འདི་གི་བོད་མན་ཇུ་མངའ་ཁོངས་མ་ཡིན་པ་ད་དཔེ་གསལ་བོ་ཅིག་ར་འཕྲོད་ཡོད་པ་རེད། དེ་ཡིན་པ་མ་ཚད་ཡིག་ཚང་འདི་གི་གསལ་བོ་ཅིག་ནས་བརྗོད་ཡ་ཅིག་ལ། ཁོ་རང་གི་ད་ལྟ་འདི་འདྲ་ཅིག་མངའ་ཁོངས་འདི་ཚོ་མ་བང་སྒྲིག་ཡ་དང་འདི་འདྲ་བཀོད་ཡ་འདི་གཞི་འཛིན་ས་དེ་ཨ་ནི་ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དང་། ཆིན་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཟེར་ཡ། འདིའི་གི་ཡིག་ཚང་འདི་ཚོ། ད་ཡིག་ཚང་འདི་ཚོ་གོང་ནས་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད། ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་དང་། ཡང་ན་གཞུང་གིས་ཆེད་དུ་བྲིས་རྒྱུ། གོང་མའི་བཀའ་ཕབ་རྒྱུ་གི་བཀའ་ཕབ་ནས་ཨ་ནི་གཏན་འབེབས་བྱེད་རྒྱུ་གི་ལོ་རྒྱུས་ཡིག་ཆ་དེ་ཚོ་རེད། ད་དེ་ཚོ་ཚད་ལྡན་དེ་ཚོ་གཞི་བཟུང་ནས་མར་བྲིས་རྒྱུ་ཡིན་པ། དེ་འདི་གང་ལ་ད་འདི་གལ་ཏེ་མན་ཇུ་གཞུང་གི་ལངས་ཕྱོགས་དེ་ཚོ་དང་མཐུན་གི་ཡོད་ཡ། མན་ཇུ་གཞུང་དང་གོང་མ་གི་ངོས་འཛིན་དེ་དང་མཐུན་གི་ཡོད་ཡ་དེ་གཅིག་རེད། ད་དེའི་ནང་ལོགས་ནས་ཨ་ནི་ད་རྩོམ་པ་པོས་ཞིབ་འདེད་བྱེད་ཡ་དེ། དེབ་འདིའི་ནང་ལོགས་ལ་བཀོད་པ་ནང་བཞིན་བོད་དེ་ཕྱི་རྒྱལ་གྱི་སྡེ་ཚན་ནང་ལ་བཀོད་ནས་ཨ་ནི་དེ་འདྲ་ངོ་སྤྲོད་བྱེད་ཡ་དེ་ཁ་རྩང་དེ་རིང་ད་རྒྱ་ནག་སྐམ་ས་ཆེན་པོ་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་འདི་འདྲ་འབྲི་ཐུབ་ཀྱི་མ་རེད། འབྲི་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་རྒྱ་ནག་ཞིག་རེད། རྒྱ་ནག་ཞིག་རེད་བ། རྒྱ་ནག་གི་ཚོད་འཛིན་དང་རྒྱ་ནག་གི་ལངས་ཕྱོགས་དང་མཐུན་གི་ཡོད་རེད། ཡིན་ན་མན་ཇུ་སྐབས་ཀྱི་ད་མཁས་པ་དེ་ཚོ་བྲིས། འདི་འདྲ་བྲིས་ཡོད་པ་དང་། ཨ་ནི་མན་ཇུ་དང་རྒྱ་ནག་དམར་ཤོག་གི་ད་ཅིག་ཁྲིམས་དང་འགྲོ་སྟངས་ལ་ཞིབ་བསྡུར་བྱས་ཡིན་ན། ད་མན་ཇུའི་སྐབས་ཀྱི་གལ་ཏེ་ལོ་རྒྱུས་བྲིས་ནས་ནོར་བ་ཡིན་ན་ཉེས་པ་བཏང་ཡག་གི་ཉེས་པ་དེ་ཧང་སང་ཡ་ཚད་ཆེན་པོ་ཡིན་པ། ད་རྩོམ་པ་པོ་ཉེས་པ་བཏང་ནས་སྐེ་གཅོད་ཡག་གི་ཉེན་ཁ་ཡོད་པ་མ་ཚད། ཁོ་ནང་མི། ཁོ་རང་གི་དེབ་འདི་པར་སྐྲུན་བྱེད་མཁན། པར་བརྐོ་མཁན། པར་རྒྱག་མཁན། ད་ག་ནང་བཞིན་པར་འདི་སུ་གིས་འགྲེམས་སྤེལ་བྱེད་ཡ་ཚང་མ་ད་གོང་ནས་ང་ཚོ་ངོ་སྤྲོད་བྱས་ཟིན་པ་ནང་བཞིན། ཨ་ནི་དེབ་གཅིག་གི་དོན་དག་མི་70་ལ་ཉེས་པ་བཏང་ནས་དེ་ནང་ལ་མང་ཆེ་བ་ཞིག་ནི་སྐེ་གཏུབ་བྱ་ཡ་དེ་འདྲ་རེད། དེ་འདྲ་གི་ཉེན་ཁ་ཡོད་ཡ་གི་སྐབས་སུ་ཨ་ནི་ག་རེ་བྱས་ནས་ད་རྩོམ་པ་པོ་གིས་འདི་འདྲ་བོད་གསལ་བོ་བྱས་ནས་ཨ་ནི་ཕྱི་རྒྱལ་ཡིན་པ། མན་ཇུའི་མངའ་ཁོངས་མ་ཡིན་པ་འདི་འདྲ་ག་འདྲ་བྱས་ནས་ཨ་ནི་ཁོ་རང་གིས་གོ་ཐུབ་པ་བྱུང་བ་རེད་ཟེར། དེ་ལ་ད་རྩོམ་པ་པོ་ཞིབ་འཇུག་གི་འགྲེལ་བཤད་དེ་ག་རེ་རེད་ཟེར་ན། ད་སྐབས་དེ་ལ། དེབ་འདི་པར་སྐྲུན་བྱས་སྐབས་དེ་ལ། མན་ཇུའི་གི་གཞུང་མང་གཉིས་ཆ། ཡང་ན་མན་ཇུའི་གཞུང་དང་གོང་མ་གཙོས་ཀྱི་ད་གཞུང་དང་། ད་ག་ནང་བཞིན་ད་སྐབས་དེའི་གི་མན་ཇུའི་མཁས་པ་དང་ལོ་རྒྱུས་སྨྲ་བ་དང་ཡོན་ཏན་པ་དང་དེ་ཚོ་གཅིག་གྱུར་གྱི་ཁོ་རང་ཚོ་ངོས་འཛིན་ཅིག་ཡོད་ཡ་དེ། ག་རེ་ཡོད་རེད་ཟེར་ན། ཨ་ནི་བོད་ཨ་ནི་བརྟན་པོ་ཡོང་མཁན་གྱི་རྒྱལ་ཁབ་ཀྱི་སྡེ་ཚན་ཡིན་པ་མ་གཏོགས། ཨ་ནི་མན་ཇུ་ཡང་ན་རྒྱ་ནག་གི་དབང་སྒྱུར་གྱི། རྒྱ་ནག་གི་མངའ་ཁོངས། མན་ཇུ་གི་དབང་སྒྱུར་གྱི་ཡིན་པའི་རྒྱ་ནག་གི་མན་ཇུ་གི་མངའ་ཁོངས་དེ་མ་ཡིན་པ། དེ་ད་བརྟན་པོ་བྱེད་མཁན་གྱི་རྒྱལ་ཁབ་གི་ནང་ལོགས་ནས་ཡང་ཅིག་འབྲེལ་བ་སྡུག་ཤོས་མཐའ་མ་དེ་ལ་བཀོད་ཡོད་ཡ་དེ་དང་། དེ་ད་ཁོ་ཚོ་གཞུང་དང་གོང་མ་དང་སྲིད་གཞུང་དང་དེ་ག་དམངས་དང་ཤེས་ལྡན་པ་དང་མཁས་པ་ལ་སོགས་པ་གཅིག་གྱུར་གྱི་ངོས་འཛིན་ཅིག་ཡིན་ཙང་། ཨ་ནི་རྩོམ་པ་པོ་གི་ལོ་རྒྱུས་འདི་ནང་ལོགས་ལ་བཀོད་ཡ་དེ། སྡེ་ཚན་འདི་འདྲ་ཡིད་ཐུབ་ཡ་དང་འདི་འདྲ་བཀོད་ཐུབ་པ་ཡང་དེའི་རྐྱེན་རེད། དེ་འདི་སྒང་ལ་ད་རྩོམ་པ་པོ་གི་སྐབས་དེ་ལ་བྲིས་ཡ་དེ་ག་རེ་བྲིས་ཡ་ནི་བདེན་པ། ད་དངོས་ཡོད་གནས་ཚུལ་དེ་མན་ཇུ་གི་དབང་སྒྱུར་བྱེད་གི་མེད་ཡ། དེ་ནི་བོད་དེ་ཕྱི་རྒྱལ་ཁབ་ཅིག་ཡིན་པ། ཕྱི་རྒྱལ་ཁབ་ནང་ལོགས་ནས་ཨ་ནི་ད་ཨི་ཊ་ལི་དང་དབྱིན་ཇི་དང་ཅིག་ཧོ་ལན་ཌི་དང་འདི་ཚོ་སྡེ་ཚན་གཅིག་ཡིན་པ། འདི་ཚོ་སྡེ་ཚན་གཅིག་ཡིན་པ་མ་ཟད། ད་ལྟ་འབྲེལ་བ་དེ་ཡང་ཨ་ནི་སྐབས་དེར་ད་ཚོ་རྒྱལ་ཁབ་གོང་གི་རྒྱལ་ཁབ་དེ་ཚོ་ལྟར་ན་ཨ་ནི་འབྲེལ་བ་དེ་དེ་འདྲ་གཏིང་ཟབ་པོ་མ་ཡིན་པ། འབྲེལ་བ་ཞན་པ། འབྲེལ་བ་གཏིང་ཟབ་པོ་མ་ཡིན་པ་ཡིན། མཐའ་མ་དེ་ཡིན་པ་དེ་གོ་ཡོད་ཡ། འདི་གི་ད་ང་ཚོ་གི་དེབ་འདིའི་བརྗོད་བྱ། དེབ་འདི་གི་བསྒྲུབ་བྱ་དེ། ད་གསལ་བོ་བྱས་ནས་བསྒྲུབས་ཡོད་པས། ཨ་ནི་དེབ་འདིའི་གི་རྩོམ་པ་པོ་དང་སྐབས་དེའི་གི་གཞུང་མང་ཚང་མ་གི་ངོས་འཛིན་དེ། ཨ་ནི་བོད་དེ་མན་ཇུ་གི་མངའ་ཁོངས་མ་ཡིན་པ། མན་ཇུ་གི་དབང་སྒྱུར་བྱེད་ཡ་མངའ་ཁོངས་མ་ཡིན་པ། བོད་ནི་ཨ་ནི་རང་བཙན་རྒྱལ་ཁབ་སོ་སོ་ རྒྱལ་ཁབ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། མན་ཇུ་ལ་མཚོན་ན་བོད་ནི་ཕྱི་རྒྱལ་ཅིག་ཡིན་པ་དེ་གསལ་བོ་ཆགས་ཡོད། ད་དེ་གསལ་བོ་ཆགས་ཡོད། ཡིག་ཚང་ནང་ནས་ངོ་སྤྲོད་བྱས་ཟིན་པ་ནང་བཞིན་དཔེར་ན། རྒྱ་ནག་གི་སྡེ་ཚན་དང་པོ་གི་ནང་ལོགས་ཀྱི་ད་རྒྱ་ནག་གི་དབང་སྒྱུར་གྱི་མངའ་ཁོངས་དེ་ཚོ་མར་ངོ་སྤྲོད་བྱས་ཡོང་དུས་སྒང་ལ། ད་ཞིབ་ཅིང་ཕྲ་བ། ཨ་ནི་ད་ལྷག་པར་དུ་ཆ་ཁྲལ་གྱི་སྐོར། ད་དཔྱ་ཁྲལ་གྱི་སྐོར་དེ་གསལ་བོ་བྲིས་ཡོད། དེ་གྲངས་ཀ་ལ་སོགས་པ་ཚང་མ་བྲིས་ཡོད། ད་ལྟ་སྡེ་ཚན་གཉིས་པ་འདི་ཕྱི་རྒྱལ་སྐོར་བྲིས་དུས་སྒང་ལ་ད་དེ་ཚོ་ནང་བཀོད་ཡོད་མ་རེད། ད་དེ་གོ་གི་མ་རེད་པ། ཕྱི་རྒྱལ་ཅིག་ཡིན་དུས་སྒང་ལ་ཕྱི་རྒྱལ་གྱི་ཆ་ག་རེ་འདུག་འོ་ན་ཕྱི་རྒྱལ་གྱི་ཆ་དེ་གྲངས་ཀ་ར་ཤེས་གི་ར་མ་རེད། ཨ་ནི་དེ་གོ་དགོས་དོན་ལ་མེད་དུས་སྒང་ལ་གོ་མེད་ཡ་ལ་སོགས་པ། ད་འདི་གི་ཡང་ཅིག་ཁོ་བརྗོད་བྱ་གི་སྒང་ནས་མར་བལྟས་པའི་དཀར་ཆག་གཅིག་པུ་མ་ཡིན་པའི་བརྗོད་བྱ་གི་སྒང་ནས་མར་བལྟས་པའི་སང་ལ་ཡང་ད་བོད་དེ་ཕྱི་རྒྱལ་ཡིན་པ། བོད་མན་ཇུ་མངའ་ཁོངས་མ་ཡིན་པ། མན་ཇུ་དབང་སྒྱུར་བྱེད་གི་མེད་ཡ་དེ་ད་གསལ་བོ་གྲུབ་ཡོད་ཡ། འོ་དེ་འདྲ་གི་དེབ་ཅིག་རེད་ཟེར། ཡ་ད་ད་རེས་ཡང་དུས་ཚོད་དེའི་ཚེ་འགོར་འདུག་དགོངས་འགལ་རྩ་བ་ནས་མེད་པ་བྱས། ཨ་ནི་ད་ད་རེས་ངོ་སྤྲོད་དེ་འདི་ནས་མཚམས་འཇོག་བྱས་ཡིན། ཨ་ནི་ཚང་མ་གཟའ་མཇུག་སྐྱིད་པོ་ཅིག་དང་། ཨ་ནི་སྤྲོ་བོ་ཅིག་ཡོང་ཡ་དང་མཉམ་དུ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རྗེས་མ་བདུན་ཕྲག་ནང་མཇལ་ཡོང་།